དེ་ནས་ད་ང་བགྲོ་གླེང་བྱས་དེ་ཐེངས་དང་པོ་འདྲ་ཞིག་རེད། ངའི་བསམ་པ་ལ་བགྲོ་གླེང་བྱས་ཟེར་དེ་རང་གི་བསམ་ཚུལ་གཅིག་ཕར་བཤད། དེ་ནས་ཕ་ནས་ཚུར་བསམ་ཚུལ་གསུངས་རྗེས་ད་ཅི་འདྲའི་མི་འདྲ་འདྲ་བྱེད་ཀྱི་རྒྱུ་རེད་དྲན་པ་རེད། ཡིན་ན་ཡང་གོང་དུ་མཁས་དབང་རྣམ་པ་གི་བགྲོ་གླེང་འདི་ཕལ་ཆེར་ཟེར་ན་ཆ་ཚང་བ་ཅིག་དམ་བཅའ་ཆེན་མོ་རྐྱང་རྐྱང་འདི་མར་བཞག་གནང་སོང་ཨ། དམ་བཅའ་ཆེན་མོ་ནང་ན་ཀྱང་ད་དུང་དམ་བཅའ་བཞག་མཁན་རྣམ་པ་ཆ་ཚང་བཟང་བྱས་རྐྱང་རྐྱང་རེད་ཤག་སྐྱོན་རྩ་ནས་མི་འདུག་ག་རེ་ཟེར་ན་ང་འདིའི་ཐོག་ལ་ནོར་འཁྲུལ་ཡོད་ས་རེད་ཟེར་ནས་ཁས་བླངས་མཁན་རྐང་གཅིག་བྱུང་མ་སོང་། དེ་ནས་བཟུང་བཟང་བྱས་རྐྱང་རྐྱང་རང་རེད་ཤག་ད། དཔེ་མི་སྲིད་ཀྱི་དགའ་པོ་ཞེ་དྲག་བྱུང་། མཇལ་རྒྱུ་བྱུང་བ་དེ། ད་ངའི་བགྲོ་གླེང་འདི་ག་འདྲ་བྱེད་འགོ་བཙུགས་དགོས་རེད་ཟེར་ན་ད་འདི་ནས་མ་ཞིག་བཤད་རེད་གོ་ད། ལས་ཟེར་དེ་ཁྱད་མཚར་ཞེ་དྲག་རེད་ཤག་དེ་ལས་ཟེར་དེ་ག་རེ་གོ་དེ། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ལས་སུ་བསམ་གྱིས་མི་ཁྱབ་དང་ཐམས་ཅད་མཁྱེན་པ་ཁོ་ན་མཁྱེན་ཟེར་ནས་ད། ངོ་མ་བྱས་ན་ང་ལྷོད་ལྷོད་བྱས་ནས། གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་ཐོག་ལ། གློ་བུར་གྱི་དྲི་མ་བག་ཆགས་དེ་ཚོ་ཕར་སེལ་གྱི་སེལ་གྱི་བྱས་ནས་ལྷོད་ལྷོད་བསྡད་མཁན་ཅིག་རེད། དེ་ཡིན་ན་ད་མཁས་དབང་རྣམ་པ་གི་དབུས་སུ་ལ་ཡག་ཅིག་བཞག་ནས་ད། ད་དཀའ་ལས་རྒྱབ་བཅུག་གི་འདུག་བ་ད། ད་དཀའ་ལས་རྒྱག་ཡ་རེད་བ་ད། ཡ་ཡ་ད་ཡིན་ད། ད་དང་པོ་ངས་མཆོད་པར་བརྗོད་པ་ཅིག་ཞུས་པ་ཅིག་རེད་བ། ས་ཆེན་འདི་རུ་སྟོན་པ་བགྲང་ལས་འདས། གཡུལ་ལས་རྒྱལ་བའི་ཐབས་མཆོག་སྙིང་པོ་ཅན། འཁྲུལ་མེད་བདེན་པའི་ཡེ་ཤེས་ཉིད་མངའ་བ། རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པར་འདུད། རང་རེའི་བསྟན་པའི་དགོངས་དོན་མ་ལུས་པ། འཛིན་པར་འདོད་པ་གཞལ་དུ་མེད་མོད་ཀྱི། སྲས་ཀྱི་མཆོག་གྱུར་སངས་རྒྱས་གཉིས་པ་ཞེས། མཚན་སྙན་གྲགས་པ་སློབ་དཔོན་དབྱིག་གཉེན་མཆོད། ད་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་དང་། དེ་ཡི་སྲས་སློབ་དཔོན་དབྱིག་གཉེན་ལ་ཡང་མཆོད་པར་བརྗོད་པ་སྔོན་དུ་བཏང་ནས། དེ་ནས་དེའི་དབུས་སུ་ད་ཚོགས་ཀྱི་དཀྱིལ་འཁོར་དུ་བཞུགས་ཡོད་པའི་གི་མཁས་དབང་རྣམ་པ་ཡོངས་ལ་ཐོག་མར་མཛའ་ཞིང་བརྩེ་བའི་སྒོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་འདི་ཡང་རྟེན་འབྲེལ་གྱི་མཚོན་དོན་ལ་ཞུ་དགོས་རེད་བ། དེ་རེད། དེ་ནས་ད་ངེད་ཀྱི་རྩོམ་གཞི་འདི་གི་མིང་ལ་རྣམ་ཐར་དགོངས་དོན་གསལ་བྱེད། རྣམ་ཐར་བརྒྱད་ཀྱི་དགོངས་དོན་གསལ་བྱེད་མེ་ལོང་ཟེར་ད། མིང་རྫིག་པོ་ཞེ་དྲག་རེད། ད་ནང་བཞིན་དེ་ངེད་ཀྱི་མདུན་དུ་ཡོད་པའི་གི་མིང་དེ་ཞེ་དྲག་རྫིག་པོ་རེད། ཨ་ཅརྱ་འཇམ་དབྱངས་ཆོས་ཀྱི་རྒྱ་མཚོ་ཟེར། མིང་དེ་སེང་གེ་འདྲ་ཞིག་ཡོད་རེད་དེ། དེ་མི་དེ་བ་མོ་འདྲ་ཅིག་རེད་ཡ་ད། དེ་ནས་རྣམ་ཐར་བརྒྱད་ཀྱི་དགོངས་དོན་གསལ་བྱེད་ཟེར་ག་རེ་བྱས་བཞག་པ་རེད་ཟེར་ཞུས་པ་ཡིན་ན། ངེད་ཀྱི་རྩོམ་ཤོག་ནང་ལོགས་ལ་ཡོད་པའི་གི་རྣམ་ཐར་བརྒྱད་ཀྱི་སྐོར་དེ་གཞུང་རྒྱ་གཞུང་དང་བོད་གཞུང་གང་ལ་གཟིགས་པ་ཡིན་ན་ཡང་ངེད་ཀྱིས་འབྲི་བཞག་རྒྱུ་ཅིག་རྩ་ནས་མཇལ་རྒྱུ་ཡོད་མ་རེད་ད། གང་ཡིན་ཟེར་ན་ངེད་ཀྱི་རྩོམ་ཤོག་འདི་ཨ་ནི་རྒྱ་དང་བོད་མཁས་པ་རྣམས་ཀྱི་གཞུང་ལུགས་15་ཙམ་ནས་བསྒྲུབས་ནས་ངས་ཡོངས་སུ་རྫོགས་པ་ཅིག་མ་ཨ་ནི་བསྒྲུབས་བཞག་པ་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་རྒྱ་གཞུང་དང་བོད་གཞུང་གཅིག་ལ་འདི་འདྲའི་ཆ་ཚང་བ་ཅིག་རྩ་ནས་ཡོད་མ་རེད། འདི་འདྲ་ཡིན་པ་ལ་བརྟེན་ནས་ངེད་ཀྱི་རྩོམ་ཤོག་འདི་ལ་རྣམ་ཐར་བརྒྱད་ཀྱི་དགོངས་དོན་གསལ་བྱེད་མེ་ལོང་ཟེར། ད་ལྟ་མཚན་རྫིག་པོ་འདི་འདྲ་ཅིག་བཏགས་པ་རེད་གོ། འོ་འདི་རེད། ད་འདི་ནས་མ་བྱས། ད་ངས་དེ་རིང་བཤད་འདི་ཨ་ནི་གནས་བརྒྱད་པའི་གི་ནང་ཚན་སྙོམས་འཇུག་དེ་ལ་བརྟེན་པའི་ཡོན་ཏན་ཟེར་འདི་རེད་ད། འདི་ལ་ངས་རྩ་བའི་གི་དོན་ཚན་རྣམ་པ་བཞི་བཞག་ཡོད་རེད་ད། ལྷག་བཅས་ཀྱི་ཉེས་དམིགས་ལ་འཇིགས་ཏེ་ཡོན་ཏན་གྱི་རྣམ་གྲངས་ཇི་སྙེད་ཡོད་པ་ངོས་བཟུང་བ། རྟེན་འབྲེལ་གྱི་ཆེ་བ་ལ་དམིགས་ཏེ་ཡོན་ཏན་སོ་སོའི་ངོ་སྤྲོད་མདོར་ཙམ་བརྗོད་པ། བཀའ་དགོངས་ལ་གུས་པའི་སྒོ་ནས་རྣམ་ཐར་བརྒྱད་ལ་རྒྱས་པར་དཔྱད་པ། དངོས་པོའི་རང་བཞིན་ལ་བསམ་སྟེ་མཐར་མཇུག་བསྡུ་བ། ད་དོན་ཚན་རྣམ་པ་བཞི་གི་ཐོག་ནས་རྣམ་ཐར་བརྒྱད་དེ་མར་གཏན་ལ་ཕབ་པའི་ཁུལ་ཅིག་རེད། ད་དང་པོ་དེ་ཞུ་དགོས་ཡ་ཡོད་མ་རེད། ད་ག་ནང་བཞིན་གཉིས་པ་དེ་ཞུ་དགོས་ཡ་ཡོད་མ་རེད། ད་གསུམ་པ་དེ་རེད། བཀའ་དགོངས་ལ་གུས་པའི་སྒོ་ནས། ད་དེ་ཆོས་རིག་ལས་ཁུངས་དང་དཔལ་རྫོང་སར་བཤད་གྲྭ་གི་བཀའ་དགོངས་ལ་གུས་ཞབས་མཚོན་པའི་སྒོ་ནས་དེ་ངས་རྣམ་ཐར་བརྒྱད་ལ་ཡ་རྒྱས་པར་དཔྱད་པ་རེད་ད། ད་དཔྱད་པ་རེད་དེ། ད་དཔྱད་པ་ཅིག་ཆགས་ཀྱི་ཡོད་ན་མེད་ན་མི་ཤེས། འོ་འདུག་སེ་རེད། ད་སྙོམས་འཇུག་དེ་ལ་བརྟེན་པའི་ཡོན་ཏན་ཟེར་དེ་ལ་བཞི་ཡོད་ཟེར་ད། མངོན་པ་མཛོད་ཀྱི་ནང་ལོགས་ལ་བཞི་ཡོད་ཟེར་ད། ད་བཞི་སྟོན་པའི་གི་རྩ་བ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་མཛོད་གནས་བརྒྱད་པའི་གི་ནང་ལོགས་ལ་དེ་རེ་གསུངས་འདུག་བ། ཚད་མེད་པ་ནི་བཞི་ཡིན་ནོ། རྣམ་པར་ཐར་བརྒྱད་དང་པོ་གཉིས། ཟིལ་གྱིས་གནོན་པའི་སྐྱེ་མཆེད་བརྒྱད། ཟད་པར་ཆུ་བོ་བརྒལ་མ་ཆག་འདི་འདྲའི་གི་ཤོ་ལོ་ཀ་གཅིག་ཡོད་རེད། ཡིན་ནའི་ཤོ་ལོ་ཀ་གཅིག་ཆ་ཚང་དེ་འདྲ་རང་ཡོད་མ་རེད་ད་ཡ། ཡ་ཐུབ་མ་ཐུབ་ཅན་ངས་མཉམ་དུ་བསྒྲིགས་བཞག་རྒྱུ་རེད་གོ། ཡིན་ནའི་ཚིག་རེ་རེ་དེ་ཡོད་རེད། ཡིན་ནའི་མཉམ་དུ་དེ་ངས་བསྒྲིགས་པ་རེད་བ། ངེད་ཀྱི་དཔྱད་རྩོམ་དེ་ང་རང་གར་བྱེད་ཀྱི་རེད་བ། དེ་ནས་ཙམ་ངས་བསྒྲིགས་བཞག་རྒྱུ་རེད། ཕ་གི་ལ་ཁག་ཁག་ཡོད་རེད་ཁོ་རང་། འོ་འདུག་སེ་རེད། ད་དེ་རེད་ཙམ་པ་ལ། ཡོན་ཏན་བཞི་པོ་དེ་ག་རེ་རེད་ལབ་དུས། ཚད་མེད་བཞི། རྣམ་ཐར་བརྒྱད། ཨ་ནི་ཟིལ་གྱིས་གནོན་པའི་སྐྱེ་མཆེད་བརྒྱད། ཨ་ནི་བཟོད་པ་10་ཟེར་འདི་འདྲའི་གི་ཨ་ནི་ཡོན་ཏན་མི་འདྲ་བ་བཞི་ཡོད་རེད། ད་བཞི་ཡོད་པའི་ནང་ནས་དེ་རིང་ངས་བཤད་ཡ་དེ་ཨ་ནི་རྣམ་ཐར་བརྒྱད་ཟེར་དེ་རེད་ད། ད་རྣམ། ཨ་ནི། དང་པོ་འདོད་གཏོགས། དང་པོ་ཟེར་ན་རྣམ་ཐར་དང་པོ་རེད། འདོད་གཏོགས་ལབ་ན་འདོད་པའི་ཁམས་སུ་གཏོགས་པའི་ཟེར་རེད། ད་འདིའི་ཁམས་སུ་གཏོགས་པའི་གི་སྣང་བ་ད་ཁ་དོག་དང་དབྱིབས་སུ་གྱུར་པའི་གི་གཟུགས་ཀྱི་སྐྱེ་མཆེད་དེ་ཚོ་ཡོད་རེད། ད་འདི་ཚོ་ཆ་ཚང་རྣམ་ཐར་དང་པོ་གི་ཡུལ་འདྲ་བོ་ཅིག་ཡིན་ས་རེད། དེ་ནས་གཉིས་པའི་གི་དམིགས་ཡུལ་དེ་དེ་ནི་བསམ་གཏན་དང་པོ་གི་ཨ་ནི་གཟུགས་ཀྱི་སྐྱེ་མཆེད་ཡིད་དུ་མི་འོང་བ། འོ་འདི་ཚོ་རེད་ཤག་དེ་ནས་གསུམ་པའི་གི་དམིགས་ཡུལ་དེ། སྐར་མ་3་ནང་ལ་བཅུག་དང་། སྐར་མ་3་ནང་ལ། ཡ་ཡ། བཤད་རྫོགས་ན་ང་དཀའ་ལས་ཁག་ཡ་དེ་ཉུང་རུ་འགྲོ་གི་རེད་བ་ད། ད་རེད། དེ་ནས་ད་རྣམ་ཐར་བརྒྱད་ཀྱི་བྱེད་ལས་དེ། རྣམ་ཐར་བརྒྱད་ཀྱི་བྱེད་ལས་དེ་གལ་ཆེན་པོ་འདྲ་ཞིག་འདུག་ད་རྣམ་ཐར་བརྒྱད་དེ་སོ་སོ་གི་རྒྱུད་ལ་ལྡན་པ་ཡིན་ན། ག་རེ་བྱེད་ཀྱི་རེད་ཟེར་ན། སྒྲིབ་པ་སྤོང་བའི་བྱེད་ལས། ཡོན་ཏན་སྐྱེད་པའི་བྱེད་ལས། ཐར་པ་སྒྲུབ་པའི་བྱེད་ལས། ད་སྒྲིབ་པ་སྤོང་བར་བྱེད་ཀྱི་ཡོད་ས་རེད་ཁོ་གིས། དེ་ནས་ཡོན་ཏན་སྐྱེད་དུ་བཅུག་གི་ཡོད་ས་རེད། དེ་ནས་ཐར་པ་ལ་ཡར་ཁྲིད་ཀྱི་ཡོད་ས་རེད་ཁོ་གིས། ཨོ་འདི་རེད་ཤག་དེ་ནས་རྣམ་ཐར་བརྒྱད་པོ་གི་ཕན་ཡོན་ཅིག་བཤད་ན་མ་རེད། ད་རྣམ་ཐར་བརྒྱད་ཀྱི་ཕན་ཡོན་འདི་ག་རེ་ཡོད་རེད་ཟེར་ན། ད་མཆིམས་ཆུང་གི་ནང་ལ་གསལ་ཡོང་གི་འདུག་འདི་ཡག་པོ་ཞེ་དྲག་རེད་ཤག་ཉོན་མོངས་པ་མེ་ལ་སོགས་པའི་ཡོན་ཏན་དང་། འཕགས་པའི་རྫུ་འཕྲུལ་གྲུབ་པའི་དོན་དུ་ཉོན་མོངས་པ་ཐག་བསྲིང་བ་དང་སྙོམས་འཇུག་ལ་དབང་བའི་ཕྱིར་ཡིན་ལ། ཟེར་འདི་འདྲའི་གསལ་པོ་ཞེ་དྲག་རེད་ཤག་དེ་འདྲ་ཙམ་པ་ལ་རྣམ་ཐར་བརྒྱད་འདི་སོ་སོའི་གི་རྒྱུད་ལ་ལྡན་པ་ཡིན་ན་ཕན་ཡོན་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ཉོན་མོངས་པ་དེ་ཚོ་མེད་པ་ཆགས་ཀྱི་རེད། འཕགས་པའི་གང་ཟག་ཡིན་ན་ནི་རྫུ་འཕྲུལ་རྣམ་པ་སྣ་ཚོགས་སྟོན་ཐུབ་ཀྱི་རེད། ད་རྫུ་འཕྲུལ་སྟོན་ཐུབ་ཀྱི་རེད། ད་ག་ནང་བཞིན་སོ་སོའི་གི་རྒྱུད་ལ་ཡོད་པའི་གི་ཉོན་མོངས་པ་དེ་ཐག་བསྲིང་ཟེར་ནས་ཕར་ས་ཕལ་ཆེར་རྒྱ་གར་དུ་ཡོད་པའི་གི་ཉོན་མོངས་དེ་ཕལ་ཆེར་ཨ་མི་རི་ཀ་ཟླ་བ་ལ་ཕར་བཅར་ཡིན་ས་རེད་གོ། ཐག་བསྲིང་བ་ཟེར་ཕལ་ཆེར་ཐག་རིང་པོ་ཞེ་པོ་ཅིག་གཡུག་གི་ཡིན་ས་རེད་གོ། འོ་དེ་འདྲའི་གི་ཕན་པ་ཡོད་རེད་ཟེར་ད། རྣམ་ཐར་བརྒྱད་ཀྱི་ཕན་ཡོན་དེ་དེ་འདྲ་ཡོད་རེད་ཟེར་ད། འོ་འདི་རེད་ཕན་ཡོན་དེ། ད་ངས་མཇུག་སྡོམ་ཅིག་ཞུ་གི་ཡིན་ད། ད་ངས་མཇུག་སྡོམ་དེ་ཨ་ནི། ཚིགས་བཅད་སྒང་ལ་བྲིས་བཞག་ཡོད། མདོར་ན་རྣམ་ཐར་ཟིལ་གནོན་ཟད་པར་གསུམ། སྤྲུལ་པ་སྣ་ཚོགས་བསྟན་པའི་དོན་དུ་ལ། སྒོམ་པའི་ཏིང་ངེ་འཛིན་ལ་ཞེས་བྱ་བ། ཡིན་པར་གཞུང་ལུགས་རྣམས་ལས་གསལ་བར་ངེས། རྣམ་པར་ཐར་པའི་ཡོན་ཏན་ཞེས་པ་ནི། དམིགས་ཡུལ་གཟུགས་དང་གཟུགས་མེད་ལ་དམིགས་ནས། སྤྲུལ་བསྒྱུར་བྱེད་པའི་མོས་པའི་ཏིང་ངེ་འཛིན། ཡིན་པར་གཞུང་ལུགས་མཚན་ལྡན་རྣམས་ལས་གསལ། ཟིལ་གྱིས་གནོན་པའི་ཡོན་ཏན་ཞེས་བྱ་བ། གོང་གི་དམིགས་ཡུལ་དབང་བསྒྱུར་བྱེད་པ་ཡིན་ལ། ཡིན་པར་གཞུང་ལུགས་མཚན་ལྡན་རྣམས་ལས་གསལ། ཟད་པར་བཅུ་ཡི་ཡོན་ཏན་འདོད་དག་ནི། རྒྱ་ཆེན་པོ་དང་ཁྱབ་པར་བྱེད་པ་ལ། ཡིན་པར་གཞུང་ལུགས་མཚན་ལྡན་རྣམས་ལས་གསལ། བསྡུ་བའི་ཚིགས་སུ་བཅད་པ། ད་འདི་རེད་ད། རྣམ་ཐར་བརྒྱད་ཀྱི་མཇུག་སྡོམ་འདི་ཟེར་ན་ཡང་འདྲ། ད་འདི་མཇུག་སྡོམ་གྱི་ནང་ལོགས་ལ་ཚད་མེད་བཞི་གི་མཇུག་སྡོམ་ཡོད་རེད། ཨ་ནི་ཟད་པར་བཅུ་གི་མཇུག་སྡོམ་ཡོད་རེད། རྣམ་ཐར་བརྒྱད་ཀྱི་མཇུག་སྡོམ་ཡོད་རེད། ནི་ཟེར་གི། ཟད་པར་བཅུ་གི་ཅག་ཅག་འོ་དེ་འདྲ་ཡོད་རེད། ད་ཆ་ཚང་ཡོད་རེད། མཇུག་སྡོམ་ནང་ལ་ཆ་ཚང་བ་ཡོད་རེད་ད། ངས་བཤད་དེ་རྣམ་ཐར་བརྒྱད་བཤད་རེད་དེ། མཇུག་སྡོམ་ཆ་ཚང་ཡོད་རེད་དེ་ནང་ལ། འོ་འདུག་སེ་བྱས། ད་ཕལ་ཆེར་འགྲིག་པ་བྱས་ན་ཨ་རེད། ལགས་སོ། འོ་ཐུགས་རྗེ་ཆེ། ད་ཡིན་ན། དྲི་བ་བཏང་མཁན་ཀུན་བཟང་རྒྱལ་མཚན། དེའི་རྗེས་སུ་ཉི་མ་ནོར་བུ་རེད་ཤག་དྲི་བ་ད་གིན་ནང་བཞིན་བྱས། འོ་ལགས་སོ། དེ་ནས་ད་རྩོམ་ཤོག་འབྲི་མཁན་ཁོང་གིས་ཁོང་མིང་དོན་མཚུངས་པ་ཅིག་ཆགས་ཡོད་མ་རེད་ཟེར་དེ་འདྲ་ཅིག་གསུངས་སོང་ཟེར། ཡིན་ན་ཡང་ད་དེ་དམ་པ་གོང་མ་གི་རྗེས་སུ་བསྐྱངས་ནས་ད་ཕལ་ཆེར་ཁེངས་པ་སྐྱུང་བ་ཡིན་གྱི་རེད་བསམ་གྱི་འདུག་རེད་བ། དེ་བྱེད་དུས་ད་ལྟ་ཁྱེད་ཀྱི་རྩོམ་ཤོག་ནང་དུ་ན་དེ་ནས་དབྱིག་གཉེན་ལ་སངས་རྒྱས་གཉིས་པ་ཞེས་པའི་གི་མིང་དེ་ད་ན་སྦྱར་གྱི་འདུག་བ། སྤྱིར་བཏང་ང་ཚོ་ད་ཡོངས་གྲགས་ལ་དབྱིག་གཉེན་ལ་སངས་རྒྱས་གཉིས་པ་ཟེར་ནས་དེ་འདྲ་ཅིག་ཤོད་བསྡད་ཀྱི་འདུག་བ། ད་དེ་སྤྱིར་བཏང་གསུང་རབ་དེ་མ་ག་རེ་ཟེར་དགོས་རེད། ད་ཅིག་སློབ་དཔོན་དབྱིག་གཉེན་གྱི་སློབ་མ་གཅིག་གིས་ཡ་སློབ་དཔོན་དབྱིག་གཉེན་ལ་སངས་རྒྱས་གཉིས་པ་ཞེས་ནས་ཡ་ཅིག་མཚན་ཉིད་འདྲ་བོ་ཅིག་ཕུལ། དེ་ནས་མ་ད་བཤད་སྟངས་རིང་ལུགས་འདྲ་བོ་ཅིག་ཟེར་ནས་མར་སླེབས་ཡོང་པ་རེད་པས། ཡང་མིན་ན་དེ་ནས་དབྱིག་གཉེན་དེ་རྣམ་མཁྱེན་མངོན་དུ་ཟད་སོང་བ་གི་སངས་རྒྱས་མཚན་ཉིད་དང་ལྡན་པ་ཅིག་ཆགས་བསྡད་ཡོད་རེད་ཟེར། ད་དེ་ཁྱེད་ཀྱི་སྤྱིར་བཏང་ཁུངས་མང་པོ་ཅིག་སྐྱོར་ནས་དེ་ནས་དེ་ན་མ་སྡོམ་མང་པོ་ཅིག་བརྒྱབ་ཡོད་ས་རེད་བ། དེ་བྱེད་དུས་དེ་ནས་དེ་ད་སངས་རྒྱས་མཚན་ཉིད་དང་ལྡན་པ་རེད་སོང་མ་རེད། གལ་སྲིད་སངས་རྒྱས་མཚན་ཉིད་དང་ལྡན་པ་ཡིན་ན། ད་ལྟ་སེང་གེ་བཟང་པོ་གིས་འགྲོ་དོན་རྩ་ལ་དབྱིག་གི་གཉེན་རང་གི་མོས་པ་གཙོར་ཟེར་ནས་ཕྱི་གསལ་ནང་གི་ཡིན་པ་ལ་ཡང་དག་གཏིང་ནས་རྣམ་པར་བཀྲོལ་ཟེར་ནས་མར་གསུངས་ཡོང་དུས། སློབ་དཔོན་དབྱིག་གཉེན་གྱིས་དེ་ནས་ཤེར་ཕྱིན་མངོན་རྟོགས་རྒྱན་དེ་ཡག་པོ་ཅིག་འགྲེལ་ཤེས་མི་འདུག་ཟེར་ཡག་འདྲ་བོ་ཅིག་ཟུར་ཟ་གནང་ཡོད་རེད་བ། སངས་རྒྱས་མཚན་ཉིད་པ་ཡིན་ན་དེ་ཡང་སེང་གེ་བཟང་པོ་གིས་ཟུར་ཟ་གནང་བཞག་པ་དེ་ཏག་ཏག་ཅིག་ཧ་ལམ་བསྡད་ཀྱི་ཡོད་ས་མ་རེད་ཟེར། དེ་ཡིན་དུས་སངས་རྒྱས་མཚན་ཉིད་དང་ལྡན་པ་ཅིག་རེད་སོང་མ་རེད། སངས་རྒྱས་གཉིས་པ་ཞེས་པའི་གི་མཚན་ཉིད་ཕུལ་དགོས་ན་གང་ཟག་དེར་ཆ་རྐྱེན་ག་འདྲ་ཅིག་ཚང་དགོས་ཀྱི་རེད་ཟེར། དང་པོ་ངས་ཆུ་ཅིག་བཏུང་། མ་རེད། ཆུ་ལོས་ལོས་ཅིག་བཏུང་། དེ་ནས་བགྲོ་གླེང་དེ་ཅི་འདྲ་མི་འདྲ་ཅིག་བྱས་ན་ཡག་པོ་རེད་ད། ཚ་ར་བི་རི་བྱས་ན་བགྲོ་གླེང་ཅིག་ཆགས་ཀྱི་མི་འདུག་བ་དེ། དེ་བདེན་པ་རེད། སློབ་དཔོན་དབྱིག་གཉེན་དེ་སངས་རྒྱས་གཉིས་པ་ཟེར་ནས་ཞུ་གི་འདུག་བ། ཡོངས་གྲགས་ལ་ཞུ་གི་འདུག་ད་འདི་རྩོམ་ཤོག་འདི་ལ་འབྲི་ཡས་འདི་ཐོབ་ཐང་ང་ལ་ཡོད་པ་ཡིན་དུས་ད་ངས་ག་རེ་བྱས་ནས་བྲིས་རེད་ཟེར་དེ་རེད་བ། མདོར་ན་རྡོག་བསྡུས་འདི་ཁྱོས་ག་རེ་བྱས་ནས་བྲིས་རེད་ཟེར་དེ་རེད་ད། ད་ངས་སངས་རྒྱས་གཉིས་པ་རང་བརྩི་གི་ཡོད་རེད་ཁོ། ཁོ་སངས་རྒྱས་གཉིས་པ་ཡིན་ན་ང་རང་སྐལ་རྡོར་གྱི་ཆགས་བསྡད་ཡོད་རེད་དེ་དོན་ལ། ཁོ་སངས་རྒྱས་ཡིན་ད་དེ་ང་རང་སྐལ་རྡོར་ཆགས་འདུག་དེ་ང་སངས་རྒྱས་རང་བརྩིས་བསྡད་ཡོད་ཁོ་ལ། དེ་ནི་ད་ཁྱད་ཆོས་ག་རེ་ཚང་དགོས་རེད་ཟེར་ད། ཁྱད་ཆོས་དེ་ག་རེ་ཚང་དགོས་རེད་ཟེར་དུས་ཙམ་པ་ལ་སྐྱོན་ཀུན་ཟད། ཡོན་ཏན་ཀུན་ལྡན། འོ་དེ་འདྲ་ཅིག་ཚང་ན་འགྲིག་རེད། ཁོང་དེ་འདྲ་ཚང་གི་མཐོང་གི་ཡོད་རེད་ད་ངས། ངས་མཐོང་གི་ཡོད་རེད་ད། ད་དེ་ཁྱོད་ཀྱིས་ཡང་དེ་སློབ་དཔོན་སེང་གེ་བཟང་པོ་གིས་ཟུར་ཟ་བྱས་འདུག་ཟེར་བ་འདི་ལ། སློབ་དཔོན་སེང་གེ་བཟང་པོ་གིས་ཟུར་ཟ་བྱས་པ་དེ་ད། གཅིག་ཆ་ནས་གདུལ་བྱ་དེ་ཚོ་ལ་དགོངས་ནས་ཟུར་ཟ་ཡང་གནང་སྲིད་ཀྱི་རེད། གཅིག་ཆ་ནས་སློབ་དཔོན་སེང་གེ་བཟང་པོ་ཁོ་རང་ཨ་ནི་ཉོན་མོངས་པའི་སྒྲིབ་པ་དེ་ཚོ་དག་མ་ཐུབ་ནས་དཀའ་ལས་ཁག་ཡོད་རྒྱུ་རེད་གོ་ང་འདྲ་བོ། འོ་འདི་ཅི་གནང་མིན་འགྲོ། ད་དེ་དེ་རེད་འདུག་བ་ལ། དེ་ནས་ད་ལྟ་སེང་གེ་བཟང་པོ་གི་ད་ལྟ་ངས་གོང་ནས་ཞུས་ཡིན་པ། དེ་གསུངས་རོགས་བ། དེ་སེང་གེ་བཟང་པོ་གིས་དབྱིག་གཉེན་ཁྱེད་རང་གི་ཤེས་གསལ་མངོན་རྟོགས་རྒྱན་དེ་སྤྱིར་བཏང་མ་འགྲེལ་འགྲེལ་འདུག་དེ་ཡིན་ན་ཡང་སེམས་ཙམ་པ་གི་དགོངས་པ་གཞི་བཞག་ཟེར་ནས་འགྲེལ་གྱི་འདུག་དེ་འཐད་ཀྱི་ཡོད་མ་རེད་ཟེར་ནས་གསུང་གི་ཡོད་རེད་བ། དེ་གསུང་ཡ་དེ་སེང་གེ་བཟང་པོ་གིས་དོན་དག་དེ་ཧ་གོ་ནས་གསུངས་པ་རེད་པས། ཡང་མིན་ན་སེང་གེ་བཟང་པོ་གིས་མ་ཤེས་ནས་ཐབས་མི་ཐོབ་མ་ཟེར་ནས་ཕར་གསུངས་བཞག་པ་རེད། ད་འདི་དངོས་གནས་ངས་བསམ་བློ་བཏང་ན། ངས་སྐབས་རེ་རྩེད་མོ་རྩེ་གི་རེད་ད། ངས་སྐབས་རེ་ངས་དོན་གནད་ལ་འཁེལ་སྐད་ཆ་འདྲ་བཤད་ཡ་ཡོད་རེད་ང་ལ། དེ་ངས་བསམ་བློ་ཡག་པོ་གཏོང་པ་ཡིན་ན་འདིའི་ཐོག་ལ་ག་རེ་བསམ་གྱི་འདུག་ཟེར་ན། ད་ལྟ་ཤེར་ཕྱིན་དེ་སེམས་ཙམ་པའི་གི་ལུགས་སུ་བཀྲལ་མཁན་དང་། དེ་ནས་དབུ་མ་པ་གི་ལུགས་སུ་བཀྲལ་མཁན་དེ་འདྲ་ཡོང་གི་འདུག་བ། ད་སེམས་ཙམ་པ་གི་ཨ་ནི་བཀྲལ་མཁན་དེ་ཚོ་ལ་ཡ་དབུ་མ་པ་གི་བཀྲལ་ཡོང་དུས་ཙམ་པ་ལ་དེ་ནས་ཁོ་རང་གི་ཕྱོགས་ཅིག་འཛིན་ནས་ཕར་རང་ཕྱོགས་འཛིན་ནས་དབུ་མ་གི་ཕྱོགས་ལ་བཀྲལ་མཁན་གྱི་ཕྱོགས་སུ་འཛིན་ཚར་བའི་གི་རྗེས་ལ་ད་དེ་ནས་ཁོ་ལ་ནོར་འཁྲུལ་ཅིག་ཡོད་པ་རེད་ད། ང་ལ་དམ་བཅའ་ཡོད་ན་ང་ལ་སྐྱོན་ཡོད་རེད་ཟེར་དགོས་རེད་བ། དེ་འདྲ་ནང་བཞིན་བྱས་ནས་ད་ཁོ་རང་གི་དབུ་མ་གི་ཕྱོགས་སུ་བཀྲལ་ཡོང་དུས་སེམས་ཙམ་གྱི་ཕྱོགས་སུ་བཀྲལ་བ་དེ་འགྲིག་གི་མེད་མདོག་མདོག་བྱས་ནས་བཤད་ཀྱི་ཡོད་རེད་ད། འདི་ད་ག་རང་རེད། རྒྱུ་མཚན་འདི་ལ་ལྷག་ས་ཡོད་མ་རེད། ཨོ་ལགས་སོ། ད་ཉི་མ་ནོར་བུ། དེའི་རྗེས་སུ་ལྷག་པ་བསྟན་འཕེལ། ཨོ་ལགས་སོ། ཨ་ནི་དམ་ཆོས་མཆོག་ལགས། ད་ལྟ་དེ་འགོག་པའི་རྣམ་ཐར། འགོག་པའི་རྣམ་ཐར་ལབ་ཀྱི་འདུག་འགོག་པའི་རྣམ་ཐར། ལགས་རེད་ལགས་རེད། འགོག་པའི་རྣམ་ཐར་ཅིག་ཡོད་རེད་ཡོད་རེད། དེ་ནང་ལ་ཅིག་ཕར་ཡོད་རེད་ད། འགོག་པའི་སྙོམས་འཇུག་དེ་ཨ་ནི་ཐོབ་པ་བཅོམ་ལྡན་འདས་ཀྱིས་ཡིན་གཅིག་མིན་གཅིག་ད་ཐོབ་དགོས་རེད་ལབ་འདི་ནས་གསུང་གི་འདུག་ལགས་རེད། མངོན་དུ་བྱེད་ཀྱི་མ་རེད། ཐོབ་ཀྱི་རེད་ལབ་ནས། དེ་འགོག་པའི་སྙོམས་འཇུག་དེ་ཐོབ་པའི་རྒྱུ་མཚན་དེ་གཙོ་བོ་ད་སྙོམས་འཇུག་གི་སྒྲིབ་པ་ལས་གྲོལ་བའི་ཆེད་དུ་དེ་འདྲ་ཅིག་གསུངས་འདུག་འགོག་པའི་སྙོམས་འཇུག་ཐོབ་ཡས་འདི། སྙོམས་འཇུག་གི་སྒྲིབ་པ་ལས་གྲོལ་བའི་ཆེད་དུ་གཙོ་བོ་ཐོབ་དགོས་རེད་ལབ། ཨོ་རེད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 ། དེ་ཡིན་དུས། དེ་སྙོམས་འཇུག་གི་སྒྲིབ་པ་དེ་ཨ་ནི། ད་ལྟ་ཉན་ཐོས་དགྲ་བཅོམ་པས་ཡང་སྤང་མཁན་དེ་འདུག་ཨ། དཔེར་ན་གཉིས་ཀ་ཆ་ལས་རྣམ་པར་གྲོལ་བའི་ཉན་ཐོས་དགྲ་བཅོམ་པས། ཡོད་རེད་ཡོད་རེད་ཡོད་རེད། ངས་སྤང་རོགས་བྱེད་ཀྱི་འདུག་ཡང་ཤ་རབ་རྐྱང་པའི་ཆ་ལས་རྣམ་པར་གྲོལ་བའི་དགྲ་བཅོམ་པ་དེ་ཚོས་སྤང་ཐུབ་མི་འདུག་ཨ། ཡིན་ན་ཡང་ད་ཐུབ་པ་བཅོམ་ལྡན་འདས་ཀྱིས་ཡིན་གཅིག་མིན་གཅིག་སྤང་དགོས་རེད་ལབ་འདི་འདྲ་གསུངས་འདུག་དེ་ཡིན་དུས་དེའི་སྙོམས་འཇུག་གི་སྒྲིབ་པ་དེ་ད་ལྟ། ཉོན་མོངས་ཅན་གྱི་མུན་པ་དང་ཉོན་མོངས་ཅན་མ་ཡིན་པའི་མུན་པ་ག་འདྲས་ཆགས་ཀྱི་རེད། སྙོམས་འཇུག་དེ། ལགས་སོ། ད་ལྟའི་གཉིས་ཀ་ཡོང་ཆོག་གི་འདུག་ད་དེ། གཉིས་ཀ་ག་འདྲས་བྱས། སྙོམས་འཇུག་གི་སྒྲིབ་པ་ཟེར་དེ་ར། བྱས་ཙང་། གལ་སྲིད་ཉོན་མོངས་ཅན་མ་ཡིན་པའི་མུན་པ་ཡིན་ན་དེ་ཉན་ཐོས་དགྲ་བཅོམ་པས་སྤང་ཐུབ་ཀྱི་འདུག་རེད་རེད་རེད། ཉོན་མོངས་ཅན་མ་ཡིན་པའི་མུན་པ་སྤང་ཡ་ཡོད་རེད་ཉན་ཐོས་དགྲ་བཅོམ་པས། ཉོན་མོངས་ཅན་མ་ཡིན་པའི་གི་སྙོམས་འཇུག་གི་སྒྲིབ་པ་དེ་ཚོ་ད་ཁོང་ཚོ་ལ་སྤང་དགོས་ཡ་ཡོད་རྒྱུ་མ་རེད་གོ་ཁོ་ལ། ཁོ་གི་ས་ལ་འགྲོ་ཡ་ལ་ཉོན་མོངས་ཅན་མ་ཡིན་པའི་གི་སྒྲིབ་པ་དེ་ཚོ་སྤང་དགོས་ཀྱི་ཡོད་རྒྱུ་མ་རེད། དེ་སྤང་མ་ཐུབ་མ་སོང་ཙང་ཨ་ནི་དེ་སྙོམས་འཇུག་གི་སྒྲིབ་པ་དེ་ཉོན་མོངས་ཅན་མ་ཡིན་པ་ཡོད་རེད་ལབ་ཁྱོད་གསུངས་ར། ག་འདྲ་ས། ད་ན་སྙོམས་འཇུག་གི་སྒྲིབ་པ་ཅིག་འདུག་ཨ། ཨོ་སྙོམས་འཇུག་གི་སྒྲིབ་པ་དེ་འོ། ལགས་སོ། དེ་ཁྱོད་ཉོན་མོངས་ཅན་མ་ཡིན་པའི་མུན་པ་ཡོད་མཁན་ཅིག་ཡོད་རེད་ལབ་སོང་། ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་ཡོང་ཆོག་གི་རེད། སྤྱིར་བཏང་ཆ་ནས་ཡོང་ཆོག་གི་རེད་བ། ཡོང་ཆོག་པ་སོང་ཙང་དེ་ཉན་ཐོས་དགྲ་བཅོམ་པས་སྤང་གི་འདུག་ཨ། ཉན་ཐོས་དགྲ་བཅོམ་པས་སྤང་འདུག་ཟེར། ལགས་སོ། ད་སྤང་གི་གཉིས་ཀ་ཆ་ལས་ཡོད་པའི་གི་གསལ་པོ་མི་ཤེས། ངས་མཐོང་མ་སོང་། དེ་སོ། གཉིས་ཀ་ཆ་ལས་རྣམ་པར་གྲོལ་བའི་དགྲ་བཅོམ་པ་དེ་གིས་སྙོམས་འཇུག་གི་སྒྲིབ་པ་སྤང་གི་རེད། ཨོ། དེ་སྙོམས་འཇུག་གི་སྒྲིབ་པ་དེ་སྤང་འོང་དུས་དེ་ཉོན་མོངས་ཅན་མ་ཡིན་པའི་མུན་པ་རེད། ཨོ། དེ་སྤང་འགྲོ་གི་འདུག་ཨོ། དེ་ཡིན་དུས་ཙམ་ལ་ད་གཉིས་ཀ་ཆ་ལས་རྣམ་པར་གྲོལ་བའི་དགྲ་བཅོམ་པ་དེ་གིས་ཉོན་མོངས་ཅན་མ་ཡིན་པའི་མུན་པ་སྤང་འགྲོ་གི་འདུག་ཨུ། དེ་ཡིན་དུས་ཨ་ནི། ཉན་ཐོས་དགྲ་བཅོམ་པས་ཉོན་མོངས་ཅན་མ་ཡིན་པའི་མུན་པ་སྤང་ཡ་ཡོད་རེད། ཉོན་མོངས་ཅན་མ་ཡིན་པའི་གི་སྙོམས་འཇུག་གི་སྒྲིབ་པ་དེ་སྤང་གི་ཡོད་མེད་ངས་གསལ་པོ་རྩ་ནས་མཇལ་མ་སོང་། དེ་གལ་སྲིད་བྱུང་ན་ང་རང་ཚོ་ཅི་འདྲའི་མི་འདྲ་འདྲ་ཡར་མར་བཤད་རོགས་བྱས་ན་ཡག་པོ་འདུག་ཨ། དེ་ང་འདི་ལ་དམ་བཅའ་མེད་ད། ངས་ད་གིན་ནས་ཞུས་ཡིན། ང་དམ་བཅའ་རྩ་ནས་བཞག་ཡ་མེད་ང་ལ། ཅི་འདྲའི་མི་འདྲ་ཅིག་བགྲོ་གླེང་འདྲ་བྱས་ན་ངས་བྱེད་ཀྱི་ཡིན། ད་དམ་བཅའ་འདྲ་ང་ལ་འགན་མེད། ཁྱོད་རང་འདིའི་ཐོག་ལ་ཨ་ནི་འདི་འདྲ་འདུག་ཟེར་ད། འདི་འདྲ་དགོས་ཀྱི་ཡོད་ས་རེད་ཟེར་ད་གསུངས་ན་གསུངས། དེ་འདྲ་ཡག་པོ་ཡོད་ས་རེད་འདི་ལ། ཨོ་ཡ་ལགས་སོ། ད་ལྷག་པ་བསྟན་འཕེལ། དེའི་རྗེས་སུ་བསོད་ནམས་དོན་གྲུབ་རེད་ཤག་ངའི་དྲི་བ་དེ་ཁྱེད་རང་གིས་ད་ལྟ་རྩོམ་ཤོག་ནང་ལོགས་ལ་ང་ཚོ་ད་ལྟ་དེ་ཚད་མེད་བཞི་དེ་ཨ་ནི་རྟེན་དེ་ད་མིའི་རྟེན་ཡིན་དགོས་རེད་ཟེར་ན་མཛོད་ལུགས་ལ་དེ་འདྲས་བྲིས་གནང་འདུག་ད་དེ་ཚད་མེད་བཞི་དེ་མིའི་རྟེན་ཡིན་དགོས་ན་དེ་ནས་ད་ལྟ་ང་ཚོ་ལྷ་ཡི་རྟེན་ལ་དེ་ནས་ཚད་མེད་བཞི་ད་རྟེན་བྱེད་མི་ཆོག་པའི་ད་རྒྱུ་མཚན་གཙོ་བོ་དེ་གང་ལ་ཐུག་པ་དང་། དེ་ནས་ ལྷ་ཡི་རྟེན་ལ་ད་སྐྱེད་མོས་ཚལ་གྱི། ལྷ་ཡི་རྟེན་ལ་དེ་ནི་ཚད་མེད་བཞི་སྐྱེད་མོས་ཚལ་གྱི་དེ་ནི་ད་ལྟ་མདོ་ལུང་འདྲ་བོ་ཡོད་རེད་མེད་རེད་ཟེར་ནས་དེ་ཞུ་ཡས་གཅིག་དང་། དེ་ནས་ད་ལྟ་ཚད་མེད་འདི་ཡང་གོང་ལ་ཚད་མེད་བཞི་པོ་དེ་གིས་ཉོན་མོངས་པ་དེ་ཚོ་དངོས་སུ་སྤོང་གི་མ་རེད་ཟེར་ནས་དེ་འདྲ་གསུངས་གནང་འདུག་ད་ཚད་མེད་བཞི་པོ་དེ་གིས་ཉོན་མོངས་དེ་ཚོ་དངོས་སུ་མི་སྤོང་བའི་ད་རྒྱུ་མཚན་ག་འདྲ་ཐུག་པ་རེད་ཟེར་ནས་དྲི་བ་གཉིས། འོ་འདི། སྤྱིར་བཏང་ཚད་མེད་བཞི་དང་ཟིལ་གནོན་བརྒྱད་དང་ཟད་པ་བཅུ་དེ་ངའི་བཀའ་བབས་ཀྱི་བརྗོད་བྱ་མ་རེད། ངས་བཀའ་དགོངས་ལ་གུས་པའི་སྒོ་ནས་རྣམ་ཐར་བརྒྱད་ལ་རྒྱས་པར་བྱས་པ། དེ་ནས་ལྷག་ཆད་ཀྱི་ཉེས་དམིགས་ལ་གཅིག་སྟེ་ཡོན་ཏན་གྱི་རྣམ་གྲངས་ཇི་སྙེད་ཡོད་པ་ངོས་བཟུང་བ་ཟེར། ངས་ལྷག་ཆད་ཀྱི་ཉེས་དམིགས་ལ་གཅིག་སྟེ་བཤད་བཞག་པ་ཙམ་ཅིག་རེད་གོ། ངས་འདི་ལ་དཔྱད་པ་ཅིག་གང་བཏང་བཅུག་མ་བྱུང་། དེ་ནས་གཞུང་གང་ཡོད་པ་དེ་ངས་འདི་ལ་ཨ་ནི་ལྷག་ཆད་ཀྱི་ཉེས་དམིགས་ལ་གཅིག་སྟེ། དེ་ནས་ད་ང་རྟེན་འབྲེལ་ལ་ཞེ་པོ་བརྩི་མཁན་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་ནས་ངས་མ་ཅིག་ཞུས་བཞག་པ་རེད། ཡིན་ནའི་མཛོད་རྩ་བ་ཁོ་རང་རང་ལ་ཨ་ནི་དེ་འདྲ་འདུག་མཛོད་རྩ་བ་ཁོ་རང་རང་ལ་ཚད་མེད་བཞི་གི་རྟེན་འདི་མི་ཡི་རྟེན་ལ་སྐྱེ་དགོས་རེད། དེ་འདྲ་འདུག་མཛོད་རྩ་བ་ཁོ་རང་རང་ལ་འདུག་འདི་སློབ་དཔོན་དབྱིག་གཉེན་ལ་ངས་ཕོན་ཅིག་བཏང་ན་མ་གཏོགས་དེ་རིང་ཡོང་ས་མ་རེད་གོ། ལགས་སོ། ད་བསོད་ནམས་དོན་གྲུབ། དེའི་རྗེས་སུ་ཕུན་ཚོགས་བློ་བཟང་། ཨ་ནི་ད་ལྟ་རྒན་ལགས་ག་རེ་གསུངས་ཟེར་ན། ཨ་ནི་རྒན་ལགས་ཀྱིས་ད་དེ་བགྲོ་གླེང་མ་ཡོང་གི་སྔོན་ལ། རྒན་ཨ་ནི་ནན་གྱིས་ག་འདྲ་ཅིག་བཞུགས་ཀྱི་ཡོད་ཟེར་ན། འོད་གསལ་གྱི་དཀྱིལ་ལ་ཨ་ནི་ལྷོད་ལྷོད་ཅིག་བཞུགས་ཀྱི་ཡོད་གསུངས་སོ། རྒན་ད་བགྲོ་གླེང་མ་ཕེབས་སྔོན་དེ་ལ་འོད་གསལ་གྱི་དཀྱིལ་ལ་ཨ་ནི་ལྷོད་ལྷོད་ཅིག་ག་འདྲ་བཞུགས་ཡོད་དེ་བཞུགས་སྟངས་ཅིག་ཨ་ནི་གསུང་རོགས་བྱེད་ཞུ་ཡ་ཡིན། འདི་དཀའ་གནད་ཆེན་པོ་རེད། འདི་དཔེ་མི་སྲིད་ཡག་པོ་རེད་ད། ང་ཚོ་ནང་པ་སངས་རྒྱས་པ་ལ། བརྒྱ་བཤད་ན་འདྲ་སྟོང་བཤད་ན་འདྲ། བརྒྱ་ཕྲག་འབུམ་ཕྲག་ག་འདྲ་བཤད་པ་ཡིན་ན་དགོས་ཡ་དེ། གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་ཐོག་ལ་རང་སེམས་ལྷོད་ལྷོད་ཅིག་བསྡད་ཐུབ་པ་ཅིག་དགོས་ཀྱི་ཡོད་ན། ད་འདི་རྩེ་གྲ་རེད། དེ་མ་ཡིན་པ་ང་ཚོ་ད་ལྟ་འདི་ནས་མ་བཤད་དེ་སུ་ད་ལེན་འདོད་རེད་བ། ལད་མོ་ཙམ་ཅིག་བྱས་པ་རེད་མ་གཏོགས་དེ་ལད་མོ་ད་ངས་མི་ལད་མོ་སྤུས་ཀ་ཡ་བྱས་ཡོང་གི་འདུག་བ། ཞེ་དྲག་ཞེ་དྲག་ཧང་སང་། ཨ་ནི་ཏོག་ཏོག་ཏོག་ད་ངས་ད་ལྟ་གཞི་ནས་བཤད་ཡ་རེད་གོ། ད་དུང་ཚར་ཡོད་མ་རེད་གོ། ད་ང་སྐབས་རེ་ག་རེ་ཟ། གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཚུལ་ལ་ག་འདྲས་ཅིག་ཞུ་དགོས་རེད་ཟེར་གོ་རེད་བ། དེ་རེད། ང་ནམ་རྒྱུན་དུ་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ཅིག་མ་ཅིག་བྱ་ཡོང་དུས་ཙམ་པ་ལ། འོ་འདི་དང་དེའོ་ལ་སོགས་པའི་གི་འཛིན་པ་གང་ཡང་མ་བྱས་པའི་ཐོག་ལ། འདས་མ་འོངས་ཀྱི་ཐོག་ལ་མ་འཇུག་པར་བྱས་ནས་གང་དུ་མཐོང་པ་དང་ད་ག་རང་ལ་ཁོ་རང་ཕར་འགྲོ་བཞག་གི་ཡོད། ད་འདི་ལགས་སོ། ད་འགྲིག་ས་རེད་དྲན་གྱི་འདུག་ཨོ་ཡ། ཨ་ནི་ད་ད་ལྟ་དེ་ངས་འདི་དྲི་བ་དངོས་གནས་དེ་ག་རེ་ཡིན་ཟེར་ན་ད། རྣམ་ཐར་བརྒྱད་ལ་བརྟེན་ནས་ད་ང་ཚོས་ཉོན་མོངས་ཀྱི་གཉེན་པོ་འགྲོ་ཚུལ་ཅིག་ཡོད་ར། རེད་རེད་རེད། ཅི་རོ་དེ་རྣམ་ཐར་བརྒྱད་ཐོབ་ཡོད་ཙང་ན་ད་པའི་ཉོན་མོངས་དེ་ཚང་མ་ཨ་མི་རི་ཀ་ལ་གཡུག་ཐེབས་ཚར་གསུངས་སོང་། རེད་རེད་རེད། འོ་དེ་ཉོན་མོངས་གཉེན་པོ་འགྲོ་ཚུལ་ཅིག་དང་། ཨ་ནི་ད་ལྟ་དེ་ཨ་ནི་དེ་ཉོན་མོངས་ཅན་མ་ཡིན་པའི་མུན་པ་ཅིག་འདུག་བ་གི། ཨོ་རེད་རེད་རེད། དེ་ཅི་རོ་ད་ལྟ་དགྲ་བཅོམ་པ་གིས་སྤངས་གསུངས་སོང་བ། ངས་སྤང་གི་ཡོད་མེད་ཚད་ལྡན་གཞུང་གསལ་པོ་བྱས་མ་སོང་ཞེས་ཞུས་ཡིན་ད། མ་བྱས་ན་ཨ་ནི་ཅི་རོ་ཉོན་མོངས་ཅན་མ་ཡིན་པའི་མུན་པ་ཟེར་དེ་ག་འདྲས་ཅིག་ལ་ངོས་འཛིན་གྱི་ཡོད་གསུངས་ཀྱི་ཡ། ད་ཉོན་མོངས་ཅན་མ་ཡིན་པ་དེ་ད་འདོད་ཆགས་མ་ཡིན་པ། ཞེ་སྡང་མ་ཡིན་པ། གཏི་མུག་མ་ཡིན་པ་ཡིན་ནི། མ་རེད། ཉོན་མོངས་ཅན་མ་ཡིན་པའི་མུན་པ་ཟེར་དེ་མ་རེད་ཨ་གི། ང་ཚོ་ད་མཛོད་ནི་གཙོ་བོ་དེ་ཉོན་མོངས་ཅན་མུན་པ་དང་ཉོན་མོངས་ཅན་མ་ཡིན་པའི་མུན་པ་ཟེར་ནི་ལོགས་ཀ་ཡོད་ར་ཟེར། ཨ་ལས་ཡ་དེ་ཁྱོད་གསུངས་ན་འགྲིག་གི་རེད་དེ་ནི། ཉོན་མོངས་ཅན་མ་ཡིན་པའི་མུན་པ་དེ་ག་རེ་བཞག་རྒན་གྱིས་བཞག་ད་ད། འདི་ཁྱོད་ཀྱིས་མཁྱེན་གི་མཁྱེན་གི་ལ་དེ་ང་ལ་གསུང་རོགས་བྱེད་ཟེར་གི་འདུག་དེ་ག་བ་ཡོང་གི་རེད་དེ་འདྲ། རྒན་ལན་རྒྱག་ནི་ར་ད། མ་རེད་མ་རེད། ང་དམ་བཅའ་མེད་ཟེར་ཞུས་ཚར་ཡིན་ད་གིན་ནས། ལགས་སོ། ད་འགྲིག་སོང་། ད་འགྲིག་སོང་། ད་ཕུན་ཚོགས་བློ་བཟང་ཡིན་ད། ཨོ་ལགས་སོ་རྒན། དེའི་རྗེས་སུ་བློ་བཟང་སྦྱིན་པ་རེད་ཤག་བློ་བཟང་སྦྱིན་པ། འདི་རྒན་གྱིས་ད་ལྟ་རྣམ་ཐར་བརྒྱད་ཀྱི་སོ་སོའི་མཚན་ཉིད་བཤད་པའི་སྐབས་སུ་འགོག་པའི་རྣམ་ཐར་དེ། ཚོར་འདུ་འགོག་པའི་སྒྲིབ་པ་ལས་གྲོལ་བའི་ཆེད་དུ་བསྒོམས་པ་ཡིན་པ་དེ་རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་ཁོང་གིས་ཨ་ནི་ད་ལྟ་ཀུན་བཏུས་འགྲེལ་པ་གཉེན་པོ་ལེགས་བཤད་ནོར་བུའི་ཕྲེང་བ་དྲངས་འདུག་ཨ། ལགས་རེད་ལགས་རེད། ད་དེའི་འོག་དེ་ལ་མ་ཡ་ཨ་ནི་སྤང་བྱ་གང་གི་གཉེན་པོ་ཁ་ཐུག་ལ་ཀུན་མཁྱེན་གོ་རམས་པ་ཆེན་པོ་གི་གསུང་དུ་དྲངས་འདུག་ཨ། ལགས་རེད་ལགས་རེད། དེའི་ཁ་ཐུག་ལ་ག་རེ་རེད། ཚོར་འདུ་ཟེར་ཡ་དེ་ནི་ཟག་བཅས་ཀྱི་ཚོར་འདུ་ལ་བཞག་དགོས་རེད། ཡི་གེ་མཚན་ཉིད་བཞག་འོང་དུས་ཨ་ནི་ག་རེ་ཚོར་འདུ་རང་མ་གཏོགས་ཟག་བཅས་ཀྱི་སྐད་ཆ་ཅིག་མི་འདུག་ཨ། དེ་གཉིས་ག་རེ་ཡིན་པའི་གཅིག་དང་ཨ་ནི་རྒན་གྱིས་ད་ལྟ་གསུང་ཡ་དེ། འགོག་པའི་རྣམ་ཐར་དེ་འགོག་པའི་སྙོམས་འཇུག་རེད། ད་འགོག་པའི་སྙོམས་འཇུག་ཡིན་པ་ཡིན་ན་འགོག་པའི་སྙོམས་འཇུག་རྒྱུད་ལ་ལྡན་པའི་གང་ཟག་དེས། ཟག་བཅས་ཀྱི་ཚོར་འདུའི་རགས་པ་འགོག་པ་ལས་གྲོལ་ཚར་མ་རེད་པས་ཟེར་བ་ཁོ་མཉམ་པར་བཞག་འོང་དུས་དེ་གཅིག་དང་། ཨ་ནི་རྒན་གྱིས་ད་འདི་སྙོམས་འཇུག་གི་སྒྲིབ་པ་དེ་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་ཡོད་རེད་འགྲོ་གསུངས་སོང་། སྙོམས་འཇུག་གི་སྒྲིབ་པ་ལ་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་ཡོད་ན་སྙོམས་འཇུག་གི་སྒྲིབ་པ་དེ་ལ། བྱིང་རྒོད་གཉིས་བཞག་འགྲོ་གི་རེད་བ། བྱིང་རྒོད་གཉིས་བཞག་འོང་དུས་བྱིང་བ་ལ་ཕྲ་རགས་གཉིས་བཞག་སྟེ་ཨ་ནི་ཕྲ་མོ་དེ་ལ་དགེ་བ་ཡོད་པའི་སྐད་ཆ་བཤད་དུས། ཨ་ནི་རགས་པ་དེ་ཨ་ནི་ཉོན་མོངས་པའི་འདོད་ཆགས་ཀྱི་ཆར་གཏོགས་བཞག་སྟེ་ཨ་ནི་ཉོན་མོངས་ཁོ་ན་བཞག་འགྲོ་གི་མ་རེད་པས། དེ་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་ཡོད་སྟངས་ག་འདྲས་ཅིག་ཡོད་རེད་ཟེར་སྙོམས་འཇུག་གི་སྒྲིབ་པ་ལ། དང་པོ་དྲི་བ་དང་པོ་འདི་ལ་ར། དྲི་བ་གཉིས་པ་དེ་ངས་མི་ཤེས། ལགས་སོ་ལགས་སོ། དྲི་བ་གཉིས་པ་དེ་ངའི་རྩོམ་ཤོག་ནང་ལ་ཡོད་རེད་བ། ཨ་ནི་ངས་མ་ཞུ་ཆོག་འདི་དཀའ་གནད་འདྲ་བོ་ཅིག་ཡིན་ས་རེད། བྱེ་བྲག་སྨྲ་བ་དང་སེམས་ཙམ་པ་དང་དབུ་མ་པའི་གི་ལུགས་ལ། སྙོམས་འཇུག་བརྒྱད་ཀྱི་ཐོག་ལ་བཤད་ཡོང་དུས་ཟག་བཅས་དང་ཟག་མེད་ག་རེ་རེད་བཤད་ཡོང་གི་འདུག་འདི་ཀུན་མཁྱེན་གོ་རམས་པ་ཆེན་པོ་གིས་སྐབས་རེ་སྐབས་རེ་ཀུན་མཁྱེན་གོ་རམས་པ་དེ་དེ་འདྲ་ཅིག་མར་གསུངས་ཡོང་དུས་ཙམ་པ་ལ། ད་འཕྲོས་ཞོར་སྐད་ཆ་རེད། ཏོག་ཙམ་བཤད་བཞག་ན་སྐྱིད་པོ་ཡོད་རེད། རྗེ་རིན་པོ་ཆེ་ལ་ལྟ་བ་ངན་སེལ་གྱི་ནང་ལོགས་ལ་མར་དགག་པ་འདྲ་བསྐྱོན་ཡོང་དུས་ཙམ་པ་ལ་ཀུན་མཁྱེན་གོ་རམས་པ་སྐྱིད་ཐག་ཆོད་ནས་སྐབས་རེ་གཞས་འདྲ་ཞིག་གནང་གི་འདུག་བ། ཨ་ལེ་མོ་ལ་ལེ་མོ་ཟེར་ནས། གཞས་འདྲ་ཞིག་གནང་གི་འདུག་བ། འོ་དེ་འདྲ་ང་ཡང་སྐབས་རེ་ཀུན་མཁྱེན་གོ་རམས་པ་གི་གསུང་འདྲ་བྱས་ཡོང་དུས་ཙམ་པ་ང་རང་ཡང་སྐབས་རེ་སྐྱིད་ཐག་ཆོད་ནས་དངོས་གནས་ཁོང་གི་གསུང་དེ་ཚོ་ལ་ཨ་ལེ་མོ་ལ་ལེ་མོ་ཟེར་གཞས་འདྲ་ཞིག་བཏང་སྙིང་བྲོ་གི་འདུག་འོ་དེ་ནས་དེ་ཙམ་པ་ཀུན་མཁྱེན་གོ་རམས་པ་གི་སྙོམས་འཇུག་རབ་གསལ་ནང་ལོགས་ལ། འདི་གསུངས་ཡོད་རེད། མདོ་སྡེ་ག་རེ་ཟ་བྱེ་བྲག་སྨྲ་བའི་གི་སྙོམས་འཇུག་དང་སེམས་ཙམ་པ་དང་དབུ་མ་པ་གི་གསུམ་གྱི་བཤད་ཡོད་རེད། དེ་ནས་བྱེ་བྲག་སྨྲ་བའི་གི་ལུགས་ལ་འགོག་པའི་སྙོམས་འཇུག་དེ་ཟག་བཅས་དང་ཟག་མེད་ག་རེ་རེད་གསུངས་དུས་ཙམ་པ་ལ་ཟག་བཅས་ཡིན་དགོས་རེད་ཟ། རྒྱུ་མཚན་ག་རེ་བྱས་ནས་ལབ་ར་དེ་སྐབས་སུ་སྲིད་རྩེ་གི་ས་ཡིས་བསྡུས་པ་རེད་ཟ། སྲིད་རྩེ་གི་ས་ཡིས་བསྡུས་པ་རེད་ཟ། འོ་དེ་རང་རེད། རྒྱུ་མཚན་དེ་མ་གཏོགས་མི་འདུག་གཞུང་ག་བ་ལ་བལྟས་ན་ཡང་། དགག་བྱ། ཚོར་འདུ་རགས་པ་འགོག་ཟེར་ཡ་དེ་ཚོར་འདུ་རགས་པ་ཟག་བཅས་བཞག་ཅིག་འདུག་བ། ཀུན་མཁྱེན་གོ་རམས་པ་ཆེན་པོས་ཟག་བཅས་བཞག་འདུག་བ། ལགས་རེད་ལགས་རེད། ད་ད་ལྟ་རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་ཁོང་གིས་ཡིན་ན་ཟག་བཅས་བཞག་མི་འདུག་བ། ཁྱོད་ནི་ཚོར་འདུ་གསུངས་པ་མ་གཏོགས། འདི་ད་ག་རང་རེད། ད་འདི་ད་ངས་ཕར་བཀྲལ་བཞག་གི་རེད་བ། ད་རྗེ་བཙུན་རེད་མདའ་བ་འདི་ད་ངས་ཀུན་མཁྱེན་གོ་རམས་པ་དང་དགོངས་པ་མཐུན་པར་བཟོས་བཞག་པ་ཡིན་ན། དེ་ནི་ད་ཚོར་འདུ་ཟེར་ཚིག་འདི་ད་ཟག་བཅས་ཀྱི་ཚོར་འདུ་རེད་ཟེར་རྒྱུ་རེད། དེ་ནི་ལས་སླ་པོ་རེད་བ། དཀའ་ལས་ཞེ་དྲག་ཡོད་མ་དེ་ཚོ་ད། གཞན་པ་དེ། གཞན་པ་དེ་ངས་མི་ཤེས། ལགས་སོ། ད་བློ་བཟང་སྦྱིན་པ། དེའི་རྗེས་སུ་བཀྲ་ཤིས་ཚུལ་ཁྲིམས་རེད་ཤག་ལགས་སོ། འདི་དྲི་བ་བཏང་ཆོག་པ་ཅིག་ངའི་དྲི་བ་དེ་ད་ལྟ་རྒན་གྱི་རྩོམ་ཤོག་149་ནང་ལ་འདུག་ཟད་པར་སྐབས་དེ་ནི། ད་ཟད་པ་དེ་ལ་ཟད་པ་གཅིག་མ་གཏོགས་བཞག་གི་ཡོད་མ་རེད། ས་ཆུ་མེ་རླུང་ཨ་ནི་འབྱུང་བ་བཞི་དང་། ཨ་ནི་ཁ་དོག་བཞི་གཅིག་དེ་སྒང་ལ་ནམ་མཁའ་དང་རྣམ་ཤེས་གཅིག་མ་གཏོགས་ཡོད་མ་རེད། འདི་ལ་ང་ལ་དྲི་བ་མི་དགོས། ཁྱོད་རང་བསམ་ཚུལ་གསུངས་ན་གསུངས། འདིའི་ཐོག་ལ་ང་དཔྱད་པ་རྩ་ནས་མེད། གསན་རོགས་བྱེད། གསན་རོགས་བྱེད། མ་རེད་མ་རེད། འདིའི་ཐོག་ལ་ང་ལ་དྲི་བ་མི་དགོས། ཁྱོད་རང་བསམ་ཚུལ་གསུང་ཡ་ན་གསུང་རོགས་བྱེད། ག་རེ་ཟེར་ང་ཐོག་ལ་དཔྱད་པ་གང་ཡང་མེད། ངེད་ཀྱི་དཔྱད་པ་དེ་དངོས་གནས་རྣམ་ཐར་རྗེས་ལ་དཔྱད་པ་རེད། དེ་ནས་ཟིལ་གནོན་10་དང་ཟད་པ་བརྒྱད་ཟེར་དུས་སུ་ཡོད་ར། འདི་ངེད་ཀྱི་ལྷག་ཆད་ཀྱི་ཉེས་དམིགས་ལག་ཅིག་དེ་ཡོན་ཏན་གྱི་རྣམ་གྲངས་ཇི་སྙེད་ཡོད་པ་ངོས་བཟུང་བ་ཙམ་རེད་མ་གཏོགས་དཔྱད་པ་གང་ཡང་བཏང་མེད། ག་རེ་ཟེར་ན། ཆོས་རིག་ལས་ཁུངས་ཀྱིས་ག་རེ་གསུངས་སོང་། བྱེ་བྲག་པ་གཅིག་ལ་དཔྱད་པ་བྱེད་ཤོག་གསུངས་ཀྱི་འདུག་དེ་བྱས་ན་ང་བཀའ་དགོངས་ལ་གུས་པའི་སྒོ་ནས་རྣམ་ཐར་རྒྱས་ལ་རྒྱས་པར་དཔྱད་པ། ད་འདི་རེད། ས་བཅད་ཁོ་རང་དེ་འདྲ་རེད། ཡ། ངས་རྒན་ལ་དག་ས་ཆུང་ཆུང་ཅིག་གཏོང་དགོས་རོ། དག་ས་མ་དགོས། དེ་ཟིན་ཡ། བགྲོ་གླེང་རང་ཡིན། དེ་ཟིན་ཡ། ག་རེ་ཟེར་ན་རྒན་གྱིས་ག་རེ་ཟེར་ན། འགོག་པའི་རྣམ་ཐར་མཚན་ཉིད་བཞག་འོང་དུས་ཙམ་པ་ནས་ཟག་བཅས་ཀྱི་ཚོར་འདུ་རགས་པ་འགག་པ་ཟེར་འདུག་བ། འདི་ངས་བཤད་རྒྱུ་ཅིག་མ་རེད་གོ། འདི་རྗེ་བཙུན་རེད་མདའ་བ་ཆེན་པོ་དང་ཀུན་མཁྱེན་བླ་མ་གོང་རབ་འབྱམས་པ་གིས་གསུངས་འདུག་གོ། ངས་བཤད་རྒྱུ་མ་བྱུང་། ལགས་སོ། ཟག་བཅས་ཀྱི་ཚོར་འདུ་རགས་པ་འགག་ཟེར་ཡ་དེ་གིས་ཟག་མེད་ཀྱི་ཚོར་འདུ་རགས་པ་དེ་ཚོ་འགག་གི་རེད། ཟག་མེད་ཀྱི་ཚོར་འདུ་ཚོ་འགག་གི་རེད། འགག་མ་རེད། ཟག་བཅས་ཀྱི་ཚོར་འདུ་འགག་པའི་ད་བྱེ་བྲག་སྨྲ་བའི་གི་ལུགས་ལ། ལབ་མེད་ད། འགོག་པའི་རྣམ་ཐར་ལ་སྙོམས་པར་ཞུགས་པ་དེའི་ཚེ། ཟག་བཅས་ཀྱི་ཚོར་འདུ་འགག་པ་མ་གཏོགས་ཟག་མེད་ཀྱི་ཚོར་འདུ་དེ་ཚོ་འགག་གི་རེད་འགག་གི་མ་རེད། དེ་བཀག་དགོས་ཀྱི་ཡོད་ས་མ་རེད། བྱེ་བྲག་སྨྲ་བ་གཞིར་བཞག་རེད་ད་ང་གཉིས། མ་བཀག་པ་ཡིན་ན། འགོག་པའི་སྙོམས་འཇུག་གི་སྐབས་སུ་ཚོར་འདུ་རགས་པ་མ་གཏོགས་ཟག་མེད་ཀྱི་ཚོར་འདུ་ཚོ་བཀག་གི་མ་རེད་པས། འོ་ད་བཀག་གི་མ་རེད། མ་བཀག་ན་འགོག་པའི་སྙོམས་འཇུག་དེ་ཚོ་འགོག་པའི་སྙོམས་འཇུག་ཡོད་རེད་བ། འགོག་པའི་སྙོམས་འཇུག་དེ་ཚོ་ག་རེ་ཟེར་ན་སེམས་མེད་པའི་གནས་སྐབས་མ་རེད་པས། རེད་རེད་རེད། མ་ཡིན་པ་དང་འགོག་པའི་སྙོམས་འཇུག་རྒྱུད་ལྡན་གྱི་གང་ཟག་གི་རྒྱུད་ལ་སེམས་འདུག་ཨ། ཡོད་མ་རེད་ཡོད་མ་རེད། འདུག་མ་གཏོགས་ཟག་མེད་ཀྱི་ཚོར་འདུ་འདུག་ཨ། ཡོད་མ་རེད་ཡོད་མ་རེད། ཟག་མེད་ཀྱི་ཚོར་འདུ་བཀག་གི་མི་འདུག་ཨ། མ་ཁྱབ་པ་རེད་བ་འདི་ལ་ད། ཨ་ནི། མ་བཀག་ན་ཡ་ནི་ང་མ་འགྲོ་ན་ཡར་འགྲོ་དགོས་རེད་པས་དེ་ནི། མ་བཀག་ན་མེད་དགོས་ཡ་ག་རེ་ནི། ད་འདི། དེ་ད་དེ་དཀའ་ལས་ཞེ་དྲག་མི་འདུག་དགོངས་དག་མེད་དེ། འགོག་པའི་སྙོམས་འཇུག་ལ་མཉམ་པར་བཞག་པའི་གང་ཟག་གི་འཕགས་པ་དེ་རྒྱུད་ལ་ག་རེ་ཟ་དེ་ཚོར་བ་ཡོད་རེད། འགོག་པའི་སྙོམས་འཇུག་གི་སྐབས་ལ་སེམས་དང་སེམས་བྱུང་དེ་ཚོ་བཀག་དགོས་རེད་བ་གོ། ཟག་བཅས་བཀག་མ་གཏོགས་ཟག་མེད་བཀག་ལབ་གི་མི་འདུག་མ་རེད། ཟག་མེད་མ་བཀག་པ་ཙམ་གྱི་སྐོར་ཡོད་དགོས་ཡ་ཡོད་མ་རེད་བ། གཞུང་གི་བང་ཤེས་ཀྱི་ཕན་གི་མ་རེད་ད། མ་རེད། འགྲོས་ཁོ་རང་དེ་འདྲ་རེད། དེ་ནས་གཞུང་ཁོ་རང་ལ་གཏུག་དགོས་རེད་མ་གཏོགས། ང་གཉིས་རྗེས་འདི་རེད་བ། ལད་མོ་བྱེད་མཁན་རེད་བ་ད། ང་ལ་ཟག་འདི་འགོག་པའི་སྙོམས་འཇུག་མེད་གོ་ང་ལ། ང་ལ་འགོག་པའི་སྙོམས་འཇུག་མེད་གོ། ངས་ལད་མོ་བྱས་པ་རེད་གོ། ལགས་སོ། དེ་ནས་ད་སྲི་ཐར་རྡོ་རྗེ། དེའི་རྗེས་སུ་ཐུབ་བསྟན་རྒྱལ་མཚན། འོ་ལགས་སོ་རྒན་ལགས། རྒན་ལགས་ལ་དང་པོ་འདི་ཅིག་ཞུ་དགོས་བསམས། རྒན་ལགས་ས་དང་གི་འདི་གསུངས་སོང་ཨ། སྙོམས་འཇུག་དང་འགོག་པའི་སྙོམས་འཇུག་ཟེར་དེ་སྒྲིབ་པ་ཞོག་ལ་སྙོམས་འཇུག་གི་སྒྲིབ་པ། འོ་ལགས་སོ། འདི་སྒྲིབ་པ་འདི་ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པ་གཉིས་ཀ་གི་ཆ་ཡོད་གསུང་ཡས་འདི་ལ་ངས་ད་ལྟ་འདི་རྒན་ལགས་ཁྱེད་རང་ཚོ་འདི་ད་ལྟ་ཀུན་མཁྱེན་རོང་སྟོན་རྣམ་བཤད་ཀྱི་ཚིག་དོན་རབ་གསལ་ཟེར་ཞིག་འདུག་ཨ། རེད་རེད། ལུང་གཅིག་ནང་ལོགས་ག་འདྲ་གསུངས་འདུག་ཟེར་ན། སྙོམས་འཇུག་གི་སྒྲིབ་པ་སྒྲིབ་པ་གཉིས་པོ་གང་གི་ནང་དུ་འདུ་ཞེ་ན། གཉིས་ཀའི་ཆ་ལས་རྣམ་པར་གྲོལ་བའི་དགྲ་བཅོམ་པའི་སྙོམས་འཇུག་གི་སྒྲིབ་པ་རགས་པ་སྤངས་ཀྱང་ཤེས་སྒྲིབ་ཅུང་ཟད་ཀྱང་མ་སྤངས་པས་ཤེས་སྒྲིབ་མ་ཡིན་ནོ་ཟེར་ཡ་གཅིག་དང་། དཔའ་བར་འགྲོ་བ་ལ་སོགས་པའི་སྙོམས་འཇུག་སྒྲིབ་པ་ལས་བྲལ་བ་ནི་ཉན་རང་རྣམས་ལ་ཡང་ཡོད་པ་མ་ཡིན་ནོ། ཉོན་མོངས་ཀྱང་མ་ཡིན་ཏེ་ཟེར་ཡ་གཅིག་གང་ལྟར་ཀྱང་སྒྲིབ་པ་གཉིས་པོ་གཉིས་ཀ་མ་ཡིན་པ་ཅིག་གསུང་ཡ་འདི་དང་པོ་གསལ་བཤད་ཅིག་རེད་ར། འོ་འདི་ལ་ང་གསལ་བཤད་གང་ཡང་ཞུ་གི་མེད། རྒན་ལགས་དེ་ནས། དྲི་བ་འདི་འདི་རེད་རྒན་ལགས། ད་ལྟ་འདི་147་ནང་ལོགས་རྒན་ལགས་ཀྱིས་ད་ལྟ། དངོས་སུ་སྤང་ལམ་གང་ཡིན་ཞེ་ན། དངོས་སུ་སྤང་ལམ་ནི་དེ་ཁོ་ན་ཉིད་ཡིད་ལ་བྱེད་པ་སྟེ་ཟེར་ཡ་གང་ལ། ད་ལྟ་དེ། ག་རེ་ཟེར། ས་བཅད་ག་རེ་རེད་འདུག་གོ། ངེད་ཀྱི་ས་བཅད་ག་རེ་རེད་འདུག་གོ། ས་བཅད་དེ་བདུན་པ་ས་གང་དུ་མ་རེད་དགོངས་དག། བརྒྱད་པ་ཉོན་མོངས་སྤོང་བའི་ཚུལ་ནི་ཟེར་ཞིག་འདུག་ཨ་ལ། བརྒྱད་པ་ཉོན་མོངས་སྤོང་བའི་ཚུལ། 147་ལ། འདི་ང་ལ་ཡོད་མ་རེད་གོ་ད། བརྒྱད་པ་ཉོན་མོངས་སྤོང་བའི་ཚུལ་ནི་ཟེར་ཞིག་དེ་ནས་མར་ཅིག་སླེབས་ཀྱི་འདུག་ལ། ཡ་ཡ་ཁོས་ཅིག་གསུངས་བཞག་ད་དེ། དེ་ནས་མར་སླེབས་དུས་སྐབས་སུ་འོ་ན། དངོས་སུ་སྤང་ལམ་གང་ཡིན་ཞེ་ན། དངོས་སུ་སྤང་ལམ་ནི་དེ་ཁོ་ན་ཉིད་ཡིད་ལ་བྱེད་པ་ཟེར་ཅིག་དེ་ནས་མར་ཁྲིད་ནི་རེད་ལ། ཨ་ལས་འདི་ཡ་གོང་གི་འདི་རེད་འདུག་ཨ་ཁྱོད། འོ་འདི་ལ་ང་ལ་དཔྱད་པ་གང་ཡང་མེད། ད་གིན་ནས་ཞུས་པ་ཡིན། འདི་དཔྱད་རྩོམ་དང་འབྲེལ་བ་མ་རེད་རྒན་ལགས། སྤྱིར་བཏང་ནས་ད་འདི་ནས་ཁྲིད་ནས་འདི་ཞུ་དགོས་བསམ་སོང་། ད་ལྟ་འདི་དེ་ཁོ་ན་ཉིད་ཡིད་ལ་བྱེད་པ་ཟེར་ཡོང་དུས་ད་དགྲ་བཅོམ་པའི་ག་ས་རྗེ་བྲམ་རིའི་ལུགས་ལ་དེ་ཁོ་ན་ཉིད་ཡིད་ལ་བྱེད་ཟེར་ཡོང་དུས་ད་ཆོས་ཀྱི་བདག་མེད་ཡོད་མ་རེད་ཨ་ལ། ཨོ་ཡོད་མ་ཡོད་གང་ཟག་བདག་མེད་མ་གཏོགས་ཡོད་མ་རེད་ཨ་ལ། ཡོད་མ་རེད་ཡོད་མ་རེད། ད་གང་ཟག་བདག་མེད་ཡིད་ལ་བྱེད་པ་ཟེར་ཡོང་དུས་ད་གང་ཟག་བདག་མེད་ཟེར་ཡ་དེ་ཁོང་ཚོ་བདེན་བཞི་མི་རྟག་16་གི་རྣམ་པ་ཅན་ རེད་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 རེད། འདི་བཞག་ཡོང་དུས་དཔེར་ན། སྟོང་གཞི་བུམ་པ་འདྲ་བོ་ཅིག་གི་སྟེང་གི་བདག་མེད་འདྲ་བོ་དེ་གང་ཟག་བདག་མེད་རེད་ལབ་དགོས་ར་ལ། རེད་རེད། ད་འདི་ཚོ་བདེན་པ་བཞིའི་ནང་ནས་འགོག་བདེན་བླུག་དགོས་ར་ལ། འགོག་བདེན་འདུག་ནི་འགོག་བདེན་ཟེར་དེ་ཉོན་མོངས་སྒྲིབ་པའི་བྲལ་ཆ་ཞིག་བཞག་དགོས་ར་ལ། རེད་རེད་རེད་རེད། ད་འདི་བུམ་པ་དང་ཀ་བ་འདི་ཚོ་གི་སྟེང་དུ་འགོག་བདེན་དེ་ཉོན་མོངས་སྒྲིབ་པའི་བྲལ་ཆ་ག་འདྲས་བཞག་གི་ཡོད་ན་ཟེར་ཡ་ཅིག་དང་། དེ་ནས་དགྲ་བཅོམ་པ་ད་དཔེར་ན་ས་སྐྱ་པའི་ལུགས་ལ་རྗེ་བྲམ་ག་ས་རྗེ་བྲམ་རི་གི་ད་ལྟ་དེ་མཛོད་ནང་ལོ། གང་ཟག་བདག་མེད་བསྟན་པའི་གི་རྩ་ཚིག་གཞུང་ཚིག་ག་རེ་ངོས་བཟུང་གི་ཡོད་ཟེར་ཅིག་ཨོ་ད་དེ་མི་ཤེས་ད། ང་མཛོད་ལྟ་ནས་ལོ་བཅུ་ཕྲག་མང་པོ་རེད་ཟེར་ད། ཨོ་ལགས་སོ། དེ་ནས་སྐབས་ཐོག་ཅིག་ལ་ང་ལ་མཛོད་ཀྱི་བགྲོ་གླེང་བྱས་ཤོག་གསུངས་པ་དེ་ནས་བཀའ་ཕབ་པ་ནང་བཞིན་གྱི་རྣམ་ཐར་རྒན་ལ་ངས་དགའ་རོགས་ཅིག་དཔྱད་པ་བཏང་ཡིན། ད་མཛོད་ད་མགོ་ནས་སྐུ་བར་དུ་མཇལ་རྒྱུ་མ་བྱུང་། ལོ་2010ཡི་ལོ་ལ་བྱས་པ་རེད། ད་དེའི་རྗེས་ནས་རྩ་ནས་མཇལ་རྒྱུ་མ་བྱུང་། ཨོ་ལགས་སོ། རེད་དེ་དྲན་མེད་ཡིན་ཙང་། ཐུབ་བསྟན་རྒྱལ་མཚན། དེའི་རྗེས་སུ་བསྟན་འཛིན་ཚེ་དབྱངས། དྲི་བ་བཏང་ཡོང་སྔོན་ལ་དེ་དང་པོ་གསལ་བཤད་ཅིག་ཞུ་ར། དེ་རྒན་ལགས་ལ་མ་རེད། དམིགས་བསལ་དེ་བཤད་སྟངས་གསལ་བཤད། རེད་རེད། འདི་ཡག་པོ་འདུག་ད་ལྟ་དེ་སྔོན་ལ་སངས་རྒྱས་གཉིས་པ་སློབ་དཔོན་དབྱིག་གཉེན་དེ་སངས་རྒྱས་གཉིས་པ་རེད་ལ། དེ་ང་ཚོ་སློབ་དཔོན་དབྱིག་གཉེན་སངས་རྒྱས་གཉིས་པ་ཡིན་པ་གཞུང་ལུགས་འབུམ་སྡེ་སྐོར་དགུ་ཐུགས་ལ་བཟུང་རེད། ད་སློབ་དཔོན་དབྱིག་གཉེན་ལྟ་བུ་ཅིག་ད་ལྟ་རྒྱ་གར་འཕགས་པའི་ཡུལ་དང་དེ་ནས་གངས་ཅན་བོད་གངས་ཅན་ལྗོངས་ན་ཡང་སྟོན་པ་སངས་རྒྱས་བཅོམ་ལྡན་འདས་བྱོན་ཟིན་རྗེས་དེ་འདྲ་བོ་གཞུང་ལུགས་འབུམ་སྡེ་སྐོར་དགུ་ཐུགས་ལ་བཟུང་བ་ཅིག་བྱོན་མ་མྱོང་བའི་རྒྱུ་མཚན་ལ་དེ་ནས་ཁོང་ལ་སངས་རྒྱས་གཉིས་པ་དབྱིག་གཉེན་ལ་དེ་ར། དེ་གཉིས་པ་ལྟ་བུ་ཡིན་ན། དེ་སློབ་དཔོན་དེ་འགྲེལ་ཆུང་དོན་གསལ་ནང་འགྲོ་དོན་མཛད་ལ་དབྱིག་གི་གཉེན་རང་གི་མོས་པ་གཙོར་བྱེད་པ་ལ་དེ་འགྲོ་དོན་མཛད་ལ་དབྱིག་གཉེན་ལ་དེ་སྐབས་སུ་དེ་འགྲེལ་ཆུང་དོན་གསལ་ཁོ་རང་རང་རྒྱུད་པའི་གཞུང་ཡིན་པ་གཞིར་བཞག་ར། སློབ་དཔོན་དབྱིག་གཉེན་ལྟ་བུ་ཡིན་ན་དབུ་མ་གཞན་སྟོང་གི་དེ་ཤེར་ཕྱིན་མངོན་རྟོགས་རྒྱན་ལ་སོགས་ད་ཤེར་ཕྱིན་མངོན་རྟོགས་ལ་ནང་ཤེར་ཕྱིན་གྱི་འགྲེལ་བ་དེ་དབུ་མ་གཞན་སྟོང་ལུགས་ལ་བཀྲལ་གྱི་ཡོད་ར། སློབ་དཔོན་དབྱིག་གཉེན་དང་དེ་ནས་འགྲེལ་ཆུང་དོན་གསལ་མཛད་པ་པོ་སློབ་དཔོན་སེང་གེ་བཟང་པོ་གཉིས་ཁོ་རང་གང་ཟག་མཆོག་དམན་ཁྱད་པར་རོ། དབང་མིན་གོང་མ་མིག་མ་ཡིན་ལ་ཡང་ང་ཚོ་དེ་ཁོ་རང་ད་ལྟ་མཛོད་རྩ་བ་ཁོ་རང་སྐབས་གསུངས་ཡོད་ར། སློབ་དཔོན་དབྱིག་གཉེན་ད་སློབ་དཔོན་སེང་གེ་བཟང་པོ་དང་ཡང་ན་སོ་སོ་སྐྱེ་བོ་ཡིན་པ་རྒྱ་གར་འཕགས་པའི་གཞུང་སྐབས་སུའང་ག་རེ་བདག་ཉིད་ཆེན་པོ་ཡིན་ཡང་སོ་སོ་སྐྱེ་བོ་ཡིན་པའི་སོགས་ལ་ཐུབ་པ་དགོངས་རྒྱན་སོགས་ནས་གསུང་གི་འདུག་སློབ་དཔོན་དབྱིག་གཉེན་ལྟ་བུ་ན་འཕགས་པ་ཡིན་པ་ད་བོད་གངས་ཅན་གྱི་གཞུང་མང་པོ་ནང་འཕགས་པ་ཆེན་པོ་འདྲ་གསུང་གི་འདུག་མང་པོ། དེའི་རྒྱུ་མཚན་དེ་ལྟར་ཅིག་ཡིན་ས་ཤེས་དེ། དེ་དྲི་བ་གཉིས་པ་དེ་ན་ད་ལྟ་རྣམ་ཐར་རྒྱས་ཞེས་པའི་རྣམ་ཐར་གྱི་དོན་དེ་གང་འདྲ་ཅིག་བཞག་ཡིན་ལ་དེ་དྲི་བ། ཨོ་རྣམ་ཐར་གྱི་དོན་དེ་ད་གིན་ཞུས་པ་རེད། ད་དེ་དེ་ཡང་བསྐྱར་ཞུ་དགོས་ན་དེ་ནི། ཡང་བསྐྱར་ཞུ་དགོས་ན་དེ་ནི་དཀའ་ལས་ཁག་པོ་རེད་བ། ལགས་སོ། བསྟན་འཛིན་ཚེ་དབྱངས། དེའི་རྗེས་སུ་ཚུལ་འཛིན་རེད། ཨོ་ངའི་དྲི་བ་དེ་ཡིན། ད་ཁོང་གིས་གསུང་རྒྱུ་གཅིག་འཕྲོས་པའི་སློབ་དཔོན་དབྱིག་གཉེན་ག་རེ་ཟེར་ན། སངས་རྒྱས་གཉིས་པ་ཟེར་དེ་ཨ་ནི་སངས་རྒྱས་དངོས་ཨ་ནི་སྒྲིབ་པ་ཐམས་ཅད་སྤངས་ཟིན་པ་ཅིག་ངོས་འཛིན་གནང་ངེས་གསུངས་སོང་ལ། རེད་རེད། ངས་བྱེད་ཀྱི་ཡོད་རེད་ད། ཨོ་གཅིག་གསུངས་ར། རེད་རེད། ནས་ད་ལྟ་དེ་ག་རེ་ཟེར་ན་ཉན་ཐོས་སངས་རྒྱས་འབྲིང་དང་ཐུབ་དབང་ཞེས་བྱ་བའི་སྐབས་སུ། བུདྡྷ་ཞེས་པའི་ཚིག་གི་འགྲེལ་བ་དེ་ག་འདྲ་ཅིག་ རེད་དེ། མ་རིག་པ་གཉིད་ལས་སངས་པ་ལ་ལབ་ཀྱི་ཡོད་རེད། དེ་ག་རེ་ཟེར་ན་སངས་རྒྱས་གཅིག་པུར་འཇུག་གི་མ་རེད། དེ་ཁོ་སངས་རྒྱས་རེད་ཟེར། ད་དེ་བཞིན་སངས་རྒྱས་ལ་འཇུག་རོགས་དེ། འཇུག་གི་རེད་གསུངས་ར། ཨོ་ཁོང་སངས་རྒྱས་རེད། ལ། ཁོང་སངས་རྒྱས་རེད། དོན་དམ་པའི་སངས་རྒྱས་རེད། སངས་རྒྱས་རེད། ལ་སངས་རྒྱས་ཀྱི་སྒྲ་དེ་འཇུག་གསུངས་ར། མ་རེད། གཉིས་ཀ་འཇུག་གི་རེད་གོ། ཤེས་པ་ཡོད་ལ་འཇུག་པ་ཡོད་པ་དེ་རེད་གོ་ཁོ། སྒྲ་འཇུག་གསུངས་པ་དེ་ཁུངས་བྱས་ན། ད་ལྟ་དེ་དཔལ་ལྡན་ཟླ་བ་གྲགས་པ་དབུ་མ་འཇུག་པ་ནང་དུ་ཟེར་གསུངས་བཞག་རྒྱུ་དེ་འདྲ་ཅིག་ཡིན་དུས་ཆགས་འགྲོ་མི་འདུག་དེ་ཅིག་ཨ་ནི་དྲི་བ་གཉིས་པ་དེ་ཡིན། ག་རེ་ཟེར་ན་ད་གིན། ག་རེ་ཟེར་ན་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ། འོད་ཟེར་མ་རེད་ད། ཡེ་ཤེས། ཡེ་ཤེས། ཡེ་ཤེས་ཚེ་དེ་ཁྱེད་ཀྱིས་དེ་གསུངས་སོང་། རྟོག་པ་དེ་འདྲ་ག་གེ་མེད་པའི་མཚན་འཛིན་མེད་པ་འདྲ་བོ་ཅིག་གསུངས་སོང་ལ། ཨ་ནི་གཉིད་མཐུག་པོ་ཁུག་པའི་གནས་སྐབས་སུ་ཡེ་ཤེས་མངོན་དུ་གྱུར་གྱི་རེད། དེའི་སྐབས་ལ་དེ་ཁོ་རྣམ་ཤེས་ཚ་ཆ་འགག་ཚར་འདུག་ཧ་དེ་གཅིག་ཀྱང་ཕན་མ་རེད་དེ། ཨ་ནི་གཅིག་དེ་དེ་རེད་ད། རྣམ་དག་དང་ཟིལ་གནོན་ཤེས་ཡོང་དུས་སྤྲོ་སེམས་ཤེས་ཡོང་ར། འདི་ཁྱེད་རང་བསམ་ཚུལ་གསུངས་ན་མ་གཏོགས་ང་ལ་དྲི་བ་མི་དགོས་དེའི་ཐོག་ལ། གང་ཡིན་ཟེར་ན་ངའི་འདི་ཐོག་ལ་དཔྱད་པ་གང་ཡང་མེད་ཨ་ནི། བསམ་ཚུལ་གསུངས་ན་འགྲིག་གི་རེད། ང་ལ་བགྲོ་གླེང་གནང་ན་འགྲིག་གི་རེད་བ། ད་ཚུལ་འཛིན། ང་གི་དྲི་བ་དེ་ད་ལྟ་རྒན་གྱི་རྣམ་ཐར་གྱི་སྐོར་ནས་དཔྱད་པ་ཡིན་པ་སོང་ཙང་། ལགས་རེད། སྤྱིར་བཏང་ང་ཚོ་རྣམ་ཐར་ལབ་ཡ་དེ་བླ་མ་དང་དེ་འདྲའི་གི་ལོ་རྒྱུས་ཅིག་ལ་གོ་གི་ཡོད་རེད་པ་ལགས། རེད་རེད། སངས་རྒྱས་ག་རེ་ཟེར་ན་ད་ལྟ་སྤྱིར་བཏང་གི་མི་གི་ད་བྱེད་པ་ཅིག་དེ་ཚོ་གི་ཅིག་ལོ་རྒྱུས་དེ་ལ་རྣམ་ཐར་ལབ་ཀྱི་ཡོད་མ་རེད་པ། རེད་རེད་རེད། ལོ་རྒྱུས་ལབ་ཀྱི་ཡོད་རེད་པ། རེད་རེད། དེ་ནས་ཨ་ནི་བླ་མ་དེ་འདྲའི་གི་མཛད་པ་དང་འཕྲིན་ལས་དེ་ཚོ་ལ་རྣམ་ཐར་ལབ་དགོས་ཡ་དང་སྤྱིར་བཏང་གི་མི་ད་བྱེད་པ་ཅིག་དེ་ཚོ་གི་ག་རེ་ཟེར་ན་མཛད་པ་འཕྲིན་ལས་ལབ་དགོས་མ་རེད། དེ་ཚོ་ལ་ལོ་རྒྱུས་ཨ་ནི་དེ་གཉིས་ཀྱི་ཅིག་ཁྱད་པར་འདྲ་བོ་ཅིག་ད་ངས་ནམ་རྒྱུན་སོམ་སྤྱིར་བཏང་གི་དྲི་བ་རེད་དོ། ང་ཚོ་ད་སྤྱིར་བཏང་གི་དེའི་སྐབས་ཀྱི་རྣམ་ཐར་དང་ནམ་རྒྱུན་གྱི་རྣམ་ཐར་གཉིས་ཀྱི་གོ་བ་དེ་ཏོག་ཙམ་ཁ་ཁ་རེད། དེའི་སྐབས་ཀྱི་རྣམ་ཐར་དེ་དམིགས་པ་སྒེར་ལ་རྒྱབ་ཀྱིས་ཕྱོགས་པས་ན་རྣམ་ཐར་ཟེར་སྒྲ་བཤད་ལ། དེའི་སྐབས་ཀྱི་དེ་ད་སྤྱིར་བཏང་གི་ནམ་རྒྱུན་གྱི་རྣམ་ཐར་ཟེར་དང་ལོ་རྒྱུས་ཟེར་སྦྱོར་བ་དེ་ལ་ངས་ཁྱབ་ཆེ་ཆུང་བརྩི་གི་ཡོད་རེད་ད། རྣམ་ཐར་ཡིན་ན་ལོ་རྒྱུས་ཡིན་པས་ཁྱབ་ཟེར། ལོ་རྒྱུས་ཡིན་ན་རྣམ་ཐར་ཡིན་པས་མ་ཁྱབ་ཟེར། ད་མ་འོ་འདུག་སེ་བརྩིས་བཞག་གི་ཡོད། ནམ་རྒྱུན་ང་རང་གི་བསམ་བློ་བཏང་ཕྱོགས་རེད། རེད་དེ། ཁྱབ་ཆེ་ཆུང་ཡོད་པ་དེ་ད་ང་ཚོ་ཧ་གོ་འགྲོ་གི་རེད། ལགས་རེད། ཡིན་ན་ཡང་སྤྱི་ལ་ད་ལྟ་བླ་མ་གི་མཛད་པ་འཕྲིན་ལས་དེ་ལ་རྣམ་ཐར་ལབ་དགོས་རྒྱུ་མཚན་དང་། ཨ་ནི་འོ་དེ་བླ་མ་རྣམ་པའི་གི་མཛད་པ་འཕྲིན་ལས་དེ་ལ་རྗེས་སུ་འཇུག་པ་ཡིན་ན། ང་རང་ཚོ་ཡ་ཐར་པ་ཐོབ་འགྲོ་གི་ཡོད་རེད། དེ་བྱས་ནས་རེད། ཁོ་རྣམ་ཐར་ཞུ་དགོས་ཡ་དེ་ལས་སླ་པོ་འདྲ་བོ་རེད། ལགས་སོ། སངས་རྒྱས་དོན་གྲུབ། འོ་ད་དེའི་རྗེས་སུ་དྲི་བ་དྲི་མཁན་ནི་སོ་སོ་ཕྱག་བརྐྱངས་གནང་རོགས། གདུལ་བྱ་རྗེས་སུ་དྲན་ཐུབ་ཀྱི་རེད་ཟེར་ར། བླ་མ་དམ་པ་གི་མཛད་པ་འཕྲིན་ལས་འདི་ཚོ་ལ་བརྟེན་ནས་ང་རང་ཚོ་དེ་ནས་ཡར་ཁྲིད་འགྲོ་གི་ཡོད་ཟེར་ར། ཁོ་ཡག་ག་ཕྱོགས་ལ། རྒན་ལགས་ཀྱིས་ད་གིན་ག་རེ་ཟེར། ང་ལ་དམ་བཅའ་མེད་འགྲོ་གསུངས་གནང་སོང་ར། རེད། ང་དམ་བཅའ་རྩ་ནས་མེད། རེད། འགྲིག་གི་འགྲིག་གི། ཨ་ནི་དེ་འདྲ་ཡིན་ས་ན། སྤྱིར་བཏང་དེ་སློབ་དཔོན་ཀླུ་སྒྲུབ་དང་ཟླ་བ་གྲགས་པ་གིས་ང་ལ་དམ་བཅའ་མེད་པ་ན་ང་ནི་ཁྱོད་ནི། འོ་དེ་འདི་ཅི་ང་སྐྱོན་རྩ་ནས་མེད། དང་པོ་སེམས་སོ། ནི་འདི་གསུངས་དེ་སྐབས་ལ་ང་ཚོ་ཀུན་མཁྱེན་གོ་རམས་པ་གིས་འདི་དགོངས་པ་ག་པར་བཀྲལ་གྱི་འདུག་ལབ་ན། གནས་ལུགས་དཔྱད་པའི་གནས་སྐབས་སུ་འདི་ལ་དགོངས་ཀྱི་འདུག་བ། ཨ་ལེ་འོ། ད་ཁྱེད་རང་གཞི་རྩ་ལྟ་ན་དེ་ཁྱེད་རང་ད་ཁྱེད་རང་ཡང་ད་ལྟ་གནས་ལུགས་ལ་ཞུགས་བསྡད་པ་སྐབས་འདྲ་བོ་ཆགས་ཀྱི་འདུག་གཅིག་འདི་བྱས་ར། ཨ་ནི་གཞན་པ་དེ་ཁྱེད་རང་ཏོག་ཙམ་ལྟ་ན་མ་ཡིན་པ་འདྲ་བོ་ཡང་འདུག་གང་ཡིན་ཟེར་ན་སྐད་ཆ་ཡང་བཤད་བསྡད་འདུག་ད་ང་ཚོ་གིས་མཐོང་ཡང་མཐོང་གི་འདུག་ད་ཁྱེད་རང་གིས་ཐག་བཅད་རོགས་གནང་། འདི་གནས་ལུགས་ལ་ཞུགས་བསྡད་པ་སྐབས་རེད་པས་ཡང་ན། ད་འདི་དྲི་བ་འདི་ཁྱབ་དོན་མེད་ས་ཁག་པོ་ཞེ་དྲག་རེད་འདུག་བ། ད་ངས་འདི་ལན་རྒྱག་དགོས་རེད་པས་ད། རྩ་བའི་ཆ་ནས་ད་ལྟ་ཀུན་མཁྱེན་གོ་རམས་པ་གིས་སྤྲད་རྒྱུ་དེ་གཞུང་ལུགས་ཀྱི་དགོངས་པ་བཀྲལ་རེད་བ། ང་ལ་དམ་བཅའ་མེད་ཟེར་དེ་ང་སྐྱེས་པའི་གི་སྐབས་ན་དམ་བཅའ་མེད་ཟེར་སྐད་ཆ་གང་ཡང་མ་རེད། གོང་དུ་མཁས་དབང་རྣམ་པ་གིས་བགྲོ་གླེང་གནང་པའི་སྐབས་ལ་དམ་བཅའ་རྐྱང་རྐྱང་ཞོག་སོང་། དེ་འདྲ་ང་ལ་མེད་ཟེར་རེད། འོ་ན་ངས་ག་འདྲ་བྱེད་ཀྱི་ཡིན་པ་ལབ་དེ་ངས་བསམ་ཚུལ་ཅིག་བཤད་ཀྱི་ཡིན། འདིའི་ཐོག་ལ་ཁྱོད་རང་ཚོ་གི་བསམ་ཚུལ་འགྲིག་དང་མ་འགྲིག་བཤད་ཤོག་ད། དེ་ནི་བགྲོ་གླེང་ཆགས་ཀྱི་རེད་ཟེར། འོ་འདི་ཞུས་པ་རེད། ད་ངས་ཞུ་ཡ་འདི་རེད། ཨ་ནི་ད་ལྟ་རྒན་ག་རེ་གསུངས་སོང་། སློབ་དཔོན་དབྱིག་གཉེན་དེ་དོན་དམ་པའི་སངས་རྒྱས་རེད་གསུངས་སོང་། ཧ་མ་ལོས་ཡིན་ད་ཡིན། སློབ་དཔོན་དབྱིག་གཉེན་དེ་དོན་དམ་པའི་སངས་རྒྱས་ཡིན་གསུངས་ཚར་ན་ད་ད་ལྟ་མངོན་པ་མཛོད་རྩ་བ་དེ་ཨ་ནི་ག་རེ་ཟེར་ན་བཀའ་རེད་པས་ལ། བཀའ་རེད། བཀའ་བསྟན་བཅོས་མ་རེད། བཀའ་རེད་གི། བསྟན་བཅོས་བསྟན་བཅོས། བསྟན་བཅོས་མ་ཡིན་པ་དེ་ཁྱོད་གསུང་བ་པོ་དེ་སངས་རྒྱས་ཡིན་པས་ཀྱི། ང་ཚོ་བཀའ་དང་བསྟན་བཅོས་གཉིས་ག་རེ་ཨ་ནི་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ན། དེ་ཨ་ནི་གསུང་བ་པོ་དེ་སངས་རྒྱས་ཡིན་པ་དང་གསུང་བ་པོ་དེ་སེམས་ཅན་ཡིན་མ་ཡིན་ལ་བཀའ་དང་བསྟན་བཅོས་ངོས་འཛིན་བྱེད་དགོས་མ་རེད། ད་ད་ག་རང་རེད་བ། དྲི་བ་དེ། འོ་དེ་ག་རང་། དེ་འདྲ་བྱེད་ཀྱི་རེད་ད། ཨ་ནི་བཀའ་དང་བསྟན་བཅོས་ཀྱི་ཕྱི་རོལ་ཨ་ནི་ཁྱད་པར་ག་འདྲ་བྱེད་ཀྱི་ཡིན་ཀྱི། ཨོ་ཡ་ཡ། ད་དེ་འདྲ་རང་མ་རེད། དེ་ག་འདྲ་རེད། ཆོས་གྲོགས་ངས་འདུག་སེ་བལྟས་པ་ཡིན་ན་ད་མ་ཞུ་རོགས་བ། ད་ཡང་སྐབས་རེ་ཕོག་འགྲོ་གི་རེད། ང་རང་ཚོ་སེམས་ཅན། མ་རེད། ང་ཚོ་ནང་གི་བཀའ་སེམས་ཅན་མིན་པ་དང་ག་རེ་ཟེར་ན་གསུང་བ་པོ་སངས་ མ་རེད་མ་རེད། རྒན་ངས་དྲང་པོ་ཞུ། མ་རེད་མ་རེད། དེ་འདྲ་མ་རེད། བཀའ་དང་གསུང་བ་པོ་སེམས་ཅན་ཡིན་དུས་ཀྱི་གསུང་དེ་ཨ་ནི་རྒྱག་མ་རེད་གི། རྒན་ཁྱོད་རང་གི་དགོངས་ཚུལ་གསུངས་པ་དེ་ཡག་པོ་རེད། ཁྱོད་ཀྱི་དགོངས་ཚུལ་ལ་ངས་དགག་བྱ་རྩ་ནས་མེད་ད། འགྲིག་དེ་ཡོད་རེད་ད། ཡིན་ནའི་ངའི་བསམ་ཚུལ་ཞིག་ཞུ་ཆོག་རོགས་ད། ངའི་བསམ་ཚུལ་ཞུ་ན་བཀའ་དང་བསྟན་བཅོས་ཟེར་དེ་ཁོ་སངས་རྒྱས་ཡིན་པའི་ཆ་ནས་ཁོ་གིས་གསུངས་པ་ལ་བཀའ་ཟེར་གི་མ་རེད། ག་འདྲ་ཡིན། བཀའ་ཟེར་དེ་ད་ལྟ་བཀའ་སུ་བབས་པའི་གི་བསྟན་པ་ཅིག་ཡོད་རེད་བ། ཁོ་སྟོན་པ་ཟེར། སྟོན་པ་ཅིག་ཡོད་རེད་བ། འདི་གིས་གསུངས་པའི་གི་གསུང་དེ་ཚོ་ལ་དེ་ནི་བཀའ་ཟེར་གི་རེད། འདི་གི་རྗེས་སུ་འཇུག་པའི་གི་སློབ་མ་དེ་ཚོ་ལ་ག་རེ་གསུངས་ན་ཡང་བསྟན་བཅོས་ཆགས་འགྲོ་གི་རེད། འདིའི་ནང་དུ་སངས་རྒྱས་ཨ་ཡོད་ཟེར་ན་ཡོད་རེད། རྗེ་བཙུན་མི་ལ་རས་པ་སངས་རྒྱས་ཡོངས་གྲགས་རེད་བ། ཁོང་གི་གསུང་ལ་བཀའ་ཟེར་གི་མ་རེད། ཁོང་གི་གསུང་ལ་བསྟན་བཅོས་རང་ཞུ་གི་རེད། སངས་རྒྱས་ཀྱིས་གསུངས་པ་ཡིན་ན་བཀའ་ཡིན་པའི་ཁྱབ་པ་ཡོད་མ་རེད། སངས་རྒྱས་ཀྱི་གསུང་ལ་བཀའ་ཡིན་པ་ཅིག་ག་རེ་དགོས་ཟེར་ན་ད་ལྟའི་བསྟན་པ་འདི་གི་སྟོན་པ་ཅིག་དགོས་རེད། སྟོན་པ། ད་ལྟ་གི་སྟོན་པའི་ཨ་ནི་བསྟན་པ་དེ་ལ་སྟོན་པ་དེ་གཅིག་མིན་མེད་ཡོད་ཆོག་གི། འོ་དེ་མ་གཏོགས་ཤཱཀྱ་ཐུབ་པ་མ་གཏོགས་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་རེད་མ་ཡོད་མ་རེད། ཤཱཀྱ་ཐུབ་པ་མ་གཏོགས་ཡོད་མ་རེད། ད་ལྟའི་དེ་སློབ་དཔོན་དབྱིག་གཉེན་རེད་མི་འདུག་ཨ་ཟེར། ཨ་ཙི། ཤཱཀྱ་ཐུབ་པ་དེ། ཡིན་ན་སློབ་དཔོན་དབྱིག་གཉེན་རེད་མི་འདུག་ཨ་ཟེར། སློབ་དཔོན་དབྱིག་གཉེན་ངས་སངས་རྒྱས་རེད་ཟེར་རེད་མ་གཏོགས་ད་ལྟ་བའི་བསྟན་པ་གི་སྟོན་པ་རེད་ཞུ་མེད་པ། ད་སློབ་དཔོན་དབྱིག་གཉེན་གྱི་ཕྱི་རོལ་ཨ་ནི་སློབ་དཔོན་དབྱིག་གཉེན་གྱི་གསུང་གི་གསུང་དེ་ད་བཀའ་རེད་གསུང་གི་འདུག་ཨ། ག་བ་ག་བ། འདི་འདྲ་མེད་དགོངས་དག་འདི་འདྲ་མེད། ལགས་སོ་རྒན་རེད་བ། ཁྱེད་ལ། ངས་དྲི་བ་ཅིག་ཞུ་ཆོག་པ་ཅིག་རེད་བ། ཡིན་ད་ཡིན། ལགས་སོ། མ་གཞི་བསམ་ཚུལ་གསུངས་ན་ཡག་པོ་འདུག་ལགས་སོ་གསུང་རོགས་བྱེད། ཨ་ནི་ད་ལྟ་དེ་རྣམ་ཐར་གྱི་སྐོར་ལ་རེད་ཤག་རེད་བ། ལགས་རེད་ལགས་རེད། ཨ་ནི་རྒན་གྱིས་ད་ལྟ་ག་རེ་ཟེར་ན། ཨ་ནི་རྣམ་ཐར་གྱི་མཚན་ཉིད་དེ་མར་བཞག་འོང་དུས་སྤྱིར་རྣམ་ཐར་གྱི་མཚན་ཉིད་དེ། ཨ་ནི་སྒྲིབ་པ་སོགས་གང་རུང་ལས་གྲོལ་བའི་ཆེད་དུ་བསྒོམས་པའི་ཏིང་ངེ་འཛིན་དང་ཤེས་རབ་བམ། ཨ་ནི་སྙོམས་འཇུག་གོ་ཟེར་དེ་འདྲ་འདྲ་པོ་ཅིག་གསུངས་ཡོད་དོ་རེད་བ། འདུག་འདུག་འདི་གཞུང་ནང་འདུག་ལགས་སོ་ལགས་སོ། ད་གཞུང་བྱས་ན་རྒན་གྱིས་ད་དེ་རང་ལུགས་འདྲ་པོ་དགོངས་གཞི་མཐར་ཐུག་འདྲ་པོ་དེ་ཡིན་གྱི་རེད་བསམ་གྱི་འདུག་རེད་བ། ད་དེ་ཡོང་དུས་ཙམ་པ་ལ་སྤྱིར་བཏང་གི་སྐབས་འདི་རྣམ་ཐར་བརྒྱད་པོ་དེ་ཨ་ནི། སངས་རྒྱས་ཀྱི་སྤྱིར་བཏང་གི་སྐབས་འདི་སངས་རྒྱས་ཀྱི་ཡོན་ཏན་ཞིག་ཡོང་དུས་ཐུན་མོང་མ་ཡིན་པའི་ཡོན་ཏན་དང་ཐུན་མོང་གི་ཡོན་ཏན་བྱས། ཨ་ནི་ཐུན་མོང་གི་ཡོན་ཏན་དེ་ལ་རྣམ་ཐར་བརྒྱད་དེ་མར་ཡོང་དགོས་རེད་བ་ལ། ཐུན་མོང་གི་ཡོན་ཏན་ནང་ལ་རེད། བྱས་ཙང་ཨ་ནི་རྒན་གྱིས་སངས་རྒྱས་དངོས་སུ་ཁས་ལེན་པའི་ད་སློབ་དཔོན་དབྱིག་གཉེན་ལྟ་བུ་ལ་རྣམ་ཐར་བརྒྱད་དེ་ཚང་དགོས་རེད་བ། ཡོད་རེད་ཡོད་རེད། ད་དེ་ཡིན་པ་སོང་ཙང་ཁོང་གི་རྣམ་ཐར་དེ་ཚོ་སྒོམ་འོང་དུས་དེ་ལྟར་སྒོམ་པ་དེ་ཨ་ནི་སྒྲིབ་པ་སོགས་གང་རུང་ལས་གྲོལ་བའི་ཆེད་དུ་སྒོམ་པ་རེད་པས། རེད་རེད་རེད། དེ་ཡིན་ན་ཁོ་རང་གི་རྒྱུད་ལ་སྒྲིབ་པ་བྲལ་ཚར་བ། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་རེད་ཟེར་ས་དང་གི་ནས་གསུངས་ཚར་དུས་ཙམ་པ་ཨ་ནི་ཡང་བསྐྱར་སྒྲིབ་པ་ལས་གྲོལ་བའི་ཆེད་དུ་སྒོམ་པ་ལ་དགོས་པ་ཞིག་མི་འདུག་ཨ་ཀི། ཡ་ཡ་ཡ། ཨོ་ཡ། དེ་མ་རེད་ད། ཡ། ད་ལྟ་བསྟན་བཅོས་གཏན་ལ་དབབ་པའི་སྐབས་སུ་ཨ་ནི་སློབ་དཔོན་དབྱིག་གཉེན་འདི་སོ་སོ་སྐྱེ་བོ་གི་གནས་ཚད་ལ་ཡོད་རེད། ད་ལྟ་ངས་མཆོད་བརྗོད་འདི་ཁོ་སྟོན་པ་ལ་བཞག་པ་དེ་གང་ཟག་བྱེ་བྲག་པ་ཨ་ཕ་ར་བཞག་གི་བཞག་རེད། ད་དེ་ཡིན་ན་དེ་ཡིན་ན་བཞག་རེད་ངས། དེ་ཡིན་ན་གཅིག་པ་གཅིག་རྐྱང་རེད། སངས་རྒྱས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་རྒྱུད་ལ་ཨ་ནི་རྣམ་ཐར་ཁས་ལེན་དགོས་རེད་བ། ཡིན་ད་ཡིན། ཨ་ནི་བདག་ཅག་གི་སྟོན་པའི་ཤཱཀྱ་ཐུབ་པ་གི་རྣམ་ཐར་སྒོམ་པ་དེ་དག་ཡང་ཨ་ནི་སྒྲིབ་པ་སོགས་གང་རུང་ལས་གྲོལ་བའི་ཆེད་དུ་སྒོམ་པ་མ་རེད་བ། ཨ་ལས་འོ་ད་ཧ་གོ་སོང་། ཁྱོད་ཀྱི་དོགས་པ་དེ་ཡག་པོ་འདུག་འདི་ཡག་པོ་འདུག་འདི་ནི་ག་རེ་བྱས་པ་རེད་གོ། ཨ་ནི། ད་དེ་ཤེས་ད། ཡ་ཡ་ད་ཡོད། ཁྱོད་ནི་ག་རེ་བྱས་སོང་རེད་ད། རྒན་ལགས། རྒན་ལགས་དྲི་བ་ཅིག་ཞུ་ཆོག་ཡིན་ད་ཡིན། དེ་གི་དྲི་བ་དེ་མང་པོ་བཏང་ཡས་བཏང་ཟིན་ཡིན་ན་ཡང་རྒན་ལགས་ཀྱིས་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་ཅིག་ཡོད་རེད་གསུངས་འདུག་ལ། ཨོ་ཡོད་རྒྱུ་རེད་འོང་། འོ་དེ་མཚན་གཞི་བཀར་ནས་འདི་རེད་འདྲ་བོ་ཅིག་མཚན་གཞི། ཇོ་རོང་མོ་མི་ཤེས། ཇོ་རོང་མོ་མི་ཤེས། འདི་སྒྲིབ་པ་དེ་རྒན་ལགས་ཤེས་སྒྲིབ་རེད་ལབ་དགོས་རེད་ཉོན་སྒྲིབ་རེད་ལབ། ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་དེ། ལའོ། དེ་ཤེས་སྒྲིབ་ཡིན་ས་རེད་འོང་། ཨ་ལས་དེ་ད་མཛོད་ལུགས་རང་ལ་ཤེས་སྒྲིབ་ཉོན་སྒྲིབ་ཟེར་ཐ་སྙད་འདི་ཚོ་ཡོད་རེད་མེད་རེད་ཟེར་ན། ཕལ་ཆེར་བཞག་ན་འགྲིག་གི་ཡོད་རྒྱུ་རེད། ཡིན་ནའི་ད་ཐེག་པ་ཆེན་པོ་ནང་བཞིན་གྱི་མཚན་གཞི་དེ་ད་ཁག་པོ་རེད་བ། ཨ་ལས་དེ། དབུ་མ་ནང་བཞིན་གྱི་ཤེས་སྒྲིབ་ཀྱི་མཚན་གཞི་བཞག་དགོས་ན་ཏོག་ཙམ་ཁག་པོ་རེད་བ། ད་རྒྱུད་བླ་མ་ནང་བཞིན་འཁོར་གསུམ་རྣམ་པར་དག་པ་གི་དེ་ནི་ཤེས་བྱའི་སྒྲིབ་པར་འདོད་ཟེར་དུས་སུ་ད་ཕལ་ཆེར་ཡོད་མ་རེད་བ། ལགས་སོ་ལགས་སོ་ལགས་སོ། ལགས་སོ་རྒན། ང་དྲི་བ། ཡིན་ད་ཡིན། དྲི་བ་དགེ་བཤེས། ཞུ་ཆོག་པ། དྲི་བ་ད་རྩ་ནས་མ་གནང་རོགས་བྱེད་ད། དགོངས་ཚུལ་གསུང་རོགས་བྱེད་ད། ང་དྲི་བ་དེ་ལ་དཔེ་སྐྲག་གི་ཡོད་རེད་ད། རྒན་གྱིས་ད་ལྟ་རྣམ་ཐར་སྤྱི་ཙམ་པའི་མཚན་ཉིད་གསུང་ཡོང་དུས་ཙམ་མ། ཨ་ནི་སྒྲིབ་པ་གསུམ་པོ་གང་རུང་ལས་རེད་པ། རེད་རེད་རེད། འདི་འདུག་བ། གཞུང་ནང་ལ་འདུག་ངས་ད། གང་རུང་གང་ཞིག་ད་ཨ་ནི་ཏིང་ངེ་འཛིན་དང་ཤེས་རབ་དང་སྙོམས་འཇུག་ཟེར་ན་གསུམ་བཞག་འདུག་འདི་འདུག་ད་ཕལ་ཆེར་དེ་རྒན་གྱི་ག་ཚོད་ན་དགོངས་ཚུལ་ཡིན་ཟེར། གང་ལྟར་ཁོས་ངས་མ་མཁས་པ་སུ་གཅིག་གིས་མ་གསུངས་རྒྱུ་ཅིག་མ་ཤེས་མ་རེད་མ་རེད་མ། འོ་དེ་གི་ད་ཏིང་ངེ་འཛིན་ངའི་དགོངས་ཚུལ་མ་རེད་གོ། རྡོག་རྡོག་བྱས་ནས་རྡོག་རྡོག་བྱས་ནས་རེད་བ། ངས་ཐད་ཀར་སྙོམས་འཇུག་མ་ལབ་པ་ཅིག་ཏིང་ངེ་འཛིན་དང་ཤེས་རབ་དང་ཟེར་ཏེ་དེ་འདྲའི་དང་གང་འདྲ་མང་པོ་ཅིག་སྦྱར་ཨ་ལས། ག་རེ་ཟེར་དེ་གཅིག་ཡིན་རེད་བ། དེ་ནི་གཅིག་བྱས། གཉིས་པ་དེ་ལ་དཔེ་ཆ་བཞག་པ་ཡིན་ན། འདོད་པའི་ཉོན་མོངས་སྤང་བྱའི་ག་རེ་ཟེར་ན་སྤོང་བྱེད་དགོས་རེད་བ། འདོད་ཉོན། འདོད་ཉོན་སྤང་བྱེད་ཀྱི་ཏིང་ངེ་འཛིན་དང་ཤེས་རབ་དང་སྙོམས་འཇུག་དེ་ཚོ་ག་རེ་ཟེར་རྣམ་ཐར་རེད་དམ་མ་རེད། འདོད་པའི་ག་རེ་འདོད་པའི་ག་རེ་ཟེར། འདོད་ཉོན་འདོད་ཉོན། ཨོ་འདོད་ཉོན། འདོད་པའི་ཉོན་མོངས། ཨོ་འདོད་པའི་ཉོན་མོངས་པ་ཁོ་རང་། ཨོ་ཡ། དཔེ་ཆ་བཞག་ན་ད་ཕལ་ཆེར། འདོད་པའི་ཉོན་མོངས་པ་ཁོ་རང་རྣམ་ཐར་རེད་པས་ཟེར་རེད་པས་དྲི་བ། ངེད་ཅག་གི་ཉོན་མོངས་ཡོད་རེད་བ། ག་རེ་དགོངས་ཡག་པོ་ཡག་ཅིག་གསུངས་དང་ཡག་པོ། ཨོ་ཡ། འདོད་ཉོན་གྱི་གཉེན་པོ་ཡོད་རེད་བ། ཨོ་འདོད་ཉོན་གཉེན་པོ་ཡོད་རེད། འདོད་ཉོན་སྤོང་བྱེད་ཀྱི་ཨ་ནི་ཏིང་ངེ་འཛིན་དང་ཤེས་རབ་དང་སྙོམས་འཇུག་ཨོ་དེ་གསུམ་ཚང་སོང་རེད། ཨོ་དེའི་ག་རེ་ཟེར་ན་རྣམ་ཐར་རེད་དམ་མ་རེད། ཨ་ལ་དེ་ཡོད་མཁན་ཡོད་རེད། ག་རེ་ཟེར་ན་རྒན་གྱི་མཚན་ཉིད་ལ་སྒྲིབ་པ་གསུམ་པོ་གང་རུང་གསུངས་འདུག་ཨ། ཨོ་དེ་ཆ་ནས་ཞུ། ད་དེ་ངེད་ཀྱིས་བཟོ་འཇུག་རྒྱུ་ཅིག་མ་རེད་གོ་ལ། ངས་རྩ་ནས་བཟོ་མི་ཐུབ། ཨ་ལས་ཨོ་དེ་འདྲ་ང་སྤོབས་པ་རྩ་ནས་མེད་དེ་འདྲ་བཟོ་ཡ་གི། དེ་ག་བ་ལ་འདུག་ཟེར་ན། ཀུན་བཏུས་ནང་ལ་འདུག་ཀུན་བཏུས་དང་དེ་ནས་བོད་ཀྱི་འགྲེལ་པ་དེ་ཚོ་ནང་ལ་འདུག་གོ། ད་ང་དེ་འདྲ་བཟོ་ཡ་གི་ནུས་པ་ཅིག་ག་ན་ཡོད་རེད་ད། ཨོ་དེ་གི་ཡིན་ས་རེད་དྲན་དེ་གསུངས་ད་ཡ་ད་ནི། དེ་ག་རེ་ད་གང་ད་ག་རེ་ཞུ་དགོས་རེད་ད། ཐད་ཀར་སྙོམས་འཇུག་མི་གསུང་བ་དེ་ག་རེ་ཡིན་ཟེར་ན་ད་དེ་འགྲིག་གི་འདུག་རེད་བ། ཨ་ལས། ད་ངའི་དྲི་བ་གཅིག་དེ་ག་རེ་ཡིན་ཟེར་ན། འདོད་ཉོན་གྱི་གཉེན་པོར་གྱུར་པའི་ཏིང་ངེ་འཛིན་དང་ཤེས་རབ་དང་སྙོམས་འཇུག་གསུམ་ཀ་ཆ་རྐྱེན་ཚང་དེ་ངེད་ཀྱི་འདོད་ཉོན་གྱི་ག་རེ་ཟེར་འདོད་པའི་ཉོན་མོངས་ཀྱི་གཉེན་པོ་དེ་ལ་ཨ་ནི་དེ་རྣམ་ཐར་རེད་དམ་མ་རེད། བྱས་ཙང་འདི་ལ་ཡིན་མཁན་ཡོད་ཆོག་རེད། མིན་མཁན་ཡོད་ཆོག་རེད་ད། ཡིན་མཁན་ཡོད་རེད། མིན་མཁན་ཡོད་ཆོག་རེད། རྣམ་ཐར་ཡིན་པས་ཁྱབ་ཐལ་ཟེར་ན་ག་རེ་ལན། ཨ་ལས། ག་རེ་བྱས་ནས། ག་རེ་བྱས་ནས། ཁྱབ་རེད་པ། ག་རེ་བྱས་ནས་ཟེར་ངས། ལ་ག་རེ་བྱས་ནས། རྒན་གྱི་མཚན་ཉིད་བཞག་དེ་ཆ་ཚང་ཚང་གི་འདུག་ཨ་ཞུས་ན། ཨོ་དེ་ནས་ཆོས་ཡང་ཡིན་དགོས་ཡང་ཡོད་ཆོས་སྐུ་ཡིན་དགོས་ཐལ་ཟེར་ན་ཁག་པོ་རེད་གོ་དེ། ལགས་སོ་ལགས་སོ་དེ། རྒན་ང་གི་ཅིག་ཤོད་དགོས་འདུག་རེད་བ། ལགས་རེད། ཨོ་ངའི་ཆོས་གྲོགས། རེད། ཁྱེད་ལ་རེད་བ། ལགས་རེད། ཁྱེད་ལ་སྤྱིར་དམ་བཅའ་མེད་ཀྱང་སྤྱིར་དམ་བཅའ་མེད་ན་ཡང་ཟེར་སྒྲ་དམ་བཅའ་ཅིག་འདུག་བ། ལགས་རེད། ག་སློབ་དཔོན་དབྱིག་གཉེན་སངས་རྒྱས་ཡིན་ཟེར་ནས་དམ་བཅའ་བརྟན་པོ་བཟོས་པ་རེད་བ། འདི་བརྟན་པོ་ཡོད་རེད་ད། བྱས་ཙང་ག་དེ་ལ་ག་སློབ་དཔོན་དབྱིག་གཉེན་སངས་རྒྱས་ཡིན་ན། སངས་རྒྱས་ཡིན་པ་དེ་ཁྱེད་རང་གིས་ཨུ་ཚུགས་མཐའ་བཅད་ནས་དམ་བཅའ་བཟོ་གི་ཡོད་པས། དེའི་རྒྱབ་ལོགས་ལ་སྒྲུབ་བྱེད་ཡང་དག་ཅིག་ཡོད་ཟེར་དང་པོ། ངེད་ཀྱི་དག་སྣང་དཔེ་མི་སྲིད་ཡག་པོ་འདུག་ཨ། སློབ་དཔོན་དབྱིག་གཉེན་གྱི་གཞུང་འདི་ཚོ་མར་ཅིག་བཅག་ཡོང་དུས་སངས་རྒྱས་བཅོམ་ལྡན་འདས་ཕེབས་པའི་གི་རྗེས་ལ། ཁོང་འདྲ་བའི་གི་སློབ་མ་ཕལ་ཆེར་བྱུང་ཡོད་ས་མ་རེད། དེའི་རྗེས་ད་ལྟ་ངེད་ཀྱི་འདི་ལ་མཆོད་བརྗོད་དཔེ་རྫིག་པོ་ཞིག་བཞག་ཡོད་རེད་གོ། དེ་ག་རེ་གོ་དེ་ལྟ་ད། སྲས་ཀྱི་མཆོག་གྱུར་སངས་རྒྱས་གཉིས་པ་ཟེར། སྲས་ཀྱི་མཆོག་གྱུར་སངས་རྒྱས་གཉིས་པ་ཟེར་དེ། སྟོན་པ་མང་པོ། སྟོན་པ་འཇིག་རྟེན་འདི་ནང་ལ་སྟོན་པ་མང་པོ་བྱོན་པའི་ནང་ནས་ཀྱང་ཕྱི་རོལ། དཔེར་ན་ཡེ་ཤུ་གི་སློབ་མ་ཡོད་རེད། ཨ་ནི་མང་པོ་ཡོད་རེད་བ། དེའི་ནང་ནས་ཀྱང་ང་རང་ཚོ་གི་སློབ་མ་མཆོག་ཏུ་གྱུར་པ་དེ་སློབ་དཔོན་དབྱིག་གཉེན་རེད་འདུག་ཟེར། ད་འདི་ཡོད་པ་དེ་ང་ལ་ཁུངས་ཡོད་རེད་པས་ཟེར་བ་ད། འོ་ད་ཁུངས་དེ་ངས་དག་སྣང་རེད་ཟེར་ད། དེ་ལས་ལྷག་དགོས་མ་རེད། དེ་མ་རེད་རེད་བ། སློབ་དཔོན་དབྱིག་གཉེན་ལ་རེད་བ། དབྱིག་གཉེན་ལ་སངས་རྒྱས་ཞེས་པའི་གི་མཚན་ཉིད་དང་པོ་བཏགས་ཡོང་མཁན་དེ་སུ་རེད། འདི་ད་གིན་ཁོང་གིས་གསལ་བཤད་ཅིག་གནང་སོང་མ་རེད། དགེ་བཤེས་ལགས་ཀྱིས། དགེ་བཤེས་ལགས་ཀྱིས་གསལ་བཤད་ཅིག་གནང་སོང་། འདི་ད་ག་རང་འཐུས་པ་བྱས་ན། མང་པོ་ཞིག་བསྡད་ན་ཡང་སྒྲ་སྐྱོན་ཆགས་འགྲོ་གི་འདུག་བ། ཨོ་ལགས་སོ། ད་དུས་ཚོད་ཏོག་ཙམ་འདུག་དེ་ལྟར། ཨོ་ད་ད་རིང་དེ་ནི་མ་སློབ་དཔོན་འཇམ་དཔལ་རྒྱ་མཚོ། འཇམ་དཔལ་ཆོས་ཀྱི་རྒྱ་མཚོ་ད་ཁོང་གི་རྣམ་ཐར་གྱི་སྐོར་ལ་ད་ཇི་འདྲ་ཞིག་བགྲོ་གླེང་གནང་བ་རེད། ད་ད་རིང་ད་